ད་ཐོག་མ་དེ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཡིན་ནའི་མ་འོངས་པ་ལ་ཡིན་ན་ཡང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་དེ་འདྲ་ཡོང་བའི་སྨོན་ལམ་འདེབས་ཡས་བྱེད། དེ་ནས་དེ་རིང་དེ་ད་ལྟ་དབུ་མའི་ལམ་དང་དེ་ནས་དོན་གཅོད་རྣམ་པ་ཚོ་ཟུང་འབྲེལ་ཐོག་ནས་ད་ཉི་མ་གཉིས་ཀྱི་མཛད་འཆར་ཅིག་བཟོས་ནས། དེའི་སྐབས་དེ་ལ་ཁ་སང་ཚོགས་གཙོ་རྡ་རམ་ས་ལ་ཡོད་དགོས་སྟབས་ལ་སྦེལ་ཇམ་ལ་ཅིག་གི་དགོས་ལབ་པ་ཡིན་ཙང་། མི་དངོས་སུ་ཐུག་ནས་དེ་འདྲའི་ལབ་དུས་ལམ་སང་མེད་ཟེར་ལབ་ཐུབ་འདུག་འགྲིག་མདོག་ཁ་པོ་རེད་ཟེར་འདུག་བཞག་ནས། དེའི་རྗེས་ལ་ད་ལྟ་སུའི་ཙི་ལན་ཁོ་ཚོ་གི་བོད་ཀྱི་དུས་སྟོན་ཟེར་ཅིག་ཚོགས་ནས། ཡང་ང་ལ་ཁ་པར་ཅིག་སླེབས་བྱས་ནས། དགེ་བཤེས་ལགས་ལ་རེ་བ་ཅིག་ཞུ་ཡས་ཡོད། དང་པོ་དེ་སྐུ་མཁྱེན་མེད་ཟེར་མ་ལབ་ཨ། མི་དེ་དེ་ནི་སུའི་ཙི་ལན་ལ་ཁ་སང་ཉི་མ་ཕལ་ཆེར་སྐྱིད་པོ་ཅིག་ཕྱིན། འདུག་ཟེར་ཡོང་དེ་དེར་ཕན་ཐོགས་བྱུང་སོང་། འགྲོ་སོང་དེ་ཕྱེད་ཀ་ཕྱེད་ཀ་བྱེད་རོགས་རོགས། ཕྱེད་ཀ་ཕྱེད་ཀ་བྱེད་དགོས་རེད་ད་ཟེར་ལ་ཡིན་གཉིས་ཀ་ལ་དེ་དེར་ཕན་ཐོགས་བྱུང་སོང་། གང་ལྟར་ད་ངས་གཙོ་བོ་ག་རེ་ཞུ་ཡ་ཡོད་ཟེར་ན། དང་པོ་ནས་གསལ་པོ་ཅིག་ཞུ་ཡ་ཅིག་ལ། འདི་ལོ་ཆུང་ཆུང་ཚང་མ་བོད་སྐད་ཡག་པོ་གོ་གི་རེད་པས། གོ་གི་རེད་པས། དཔེ་ཡག་པོ་རེད་ད། དཔེ་ཡག་པོ་རེད། ངས་ག་ལེ་ག་ལེ་ལབ། བྱེད་དུས་ཐུགས་སུ་སྐད་བཏང་ཡོང་དུས། སྤྱིར་བཏང་ང་ས་ཆ་མང་པོ་ཅིག་ལ་སྐད་བཏང་ནས་ད་རྒྱ་གར་ནང་དང་མང་པོ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་དེ་འགྲོ་དུས་འདི་འདྲ་སྐད་བཏང་སོང་ཟེར་ནས་ཞེ་པོ་ཅིག་དགའ་བོ་བྱས་ནས་དེ་འདྲ་བྱུང་མེད་དྲང་པོ་བཤད་ན། ད་ལྷག་པར་དུ་ད་ལྟའི་དུས་ཚོད་ཡིན་ད་ང་ལོ་གཞོན་གཞོན་མཁན་མ་རེད། རྒན་པོ་རྒན་པོ་རེད་ད་རྒན་པོ་རེད་ཟེར་ན་འགྲིག་གི་རེད། གཞོན་གཞོན་ཡིན་མདོག་མདོག་བྱས་ནས་ཕན་ཡ་མ་རེད་རྒན་པོ་རེད། བྱེད་དུས་ཁོ་འགྲོ་ཡས་ལ་ལྷག་པར་དུ་ཨ་རི་དང་དེ་བ་ད་ང་ཞེ་དྲག་འགྲོ་གི་མེད་ད་ཟེར་ད་ལོ་གཅིག་སྐད་བཏང་སོང་ཁྱོན་ནས་འགྲོ་མེད། ད་འདི་བ་ཡང་ཏོག་ཙམ་ཉེ་བོ་ར་ཞིག་འགྲོ་བ་དེ་འདྲ་བྱས་ནས་ཡང་བསམ་བློ་གཅིག་བཏང་ཡོད་པས་ད་ལོ་གཅིག་གཉིས་གཅིག་ད་ཕར་ཚུར་ཏོག་ཙམ་འགྲོ་ཐུབ་དུས་ཏོག་ཙམ་འགྲོ་བཞག་ན། ཏོག་ཙམ་མིག་ཕན་ཐོགས་འདུག་ཟེར་ལབ་དུས་ཡང་འདི་གཅིག་འགྲོ་བཞག་ན་ཡག་པོ་མེད་འགྲོ་བསམ་ནས་དེ་འདྲ་བྱས་ནས་ད་ད་ལྟ་འདི་ལོ་འདི་ལ་འགྲོ་ཡས་མང་པོ་ཞིག་ཡོད། རྒྱ་གར་ནང་ལོགས་ལ་འགྲོ་ཡས་དཔེ་མང་པོ་ཡོད། དེ་འདྲ་བྱས་ནས་འདིར་ཡོང་བ་ཡིན། ཡོང་བ་རེད་དེ་ཡང་བསམ་བློ་གཉིས་པ་ཞིག་བཏང་དུས་ད་ང་ཧམ་པ་ཚ་དྲགས་རེད། ཁོ་ཚོ་འགྲོ་སོང་དེ་འདྲས་བཏང་འདི་འགྲོ་སོང་དེ་ངས་དེ་འཕྲོ་བརླག་བཏང་བའི་ཚོར་བ་བྱས་དེ་བ་ཡོང་ཁ་རྗེས་དམིགས་བསལ་བྱེད་མཁན་མེད་པ་དེ་སྟེང་གི་ཁག་པོ་དུ་འདུག་བ། དེ་ལ་འདུག་འདུག་ཟེར་འགྲོ་ཡི་རེད་འདུག་བ། དེ་དོན་ནི་ངས་དེ་འདུག་ཟེར་ད་དོན་སླེབས་པ་རེད། དེ་ལ་དཔེ་དགའ་བོ་བྱུང་། ད་ད་ལྟ་ངས་དེབ་འདི་སྐོར་དང་ད་ལྟ་ཕ་གིའི་འགྲེམས་སྟོན་སྐོར་དེ་ཚོ་ངས་ཞིབ་ཞིབ་ཅིག་ངས་ཤེས་ཐུབ་ཀྱི་མ་རེད་དེ། དེབ་འདི་ནི་ཚང་མ་ཀློག་ཡས་ཡོད་རེད། ད་རིམ་པས་རིམ་པས་སོ་སོ་ཀློག་དགོས་རེད། དེ་ནས་འགྲེམས་སྟོན་འདི་ནི་སོ་སོ་ལྟ་ཡས་ཡོད་རེད། མ་གཏོགས་ངས་ཞིབ་ཞིབ་ཤེས་ཡས་ཅིག་མེད་པའི་བཟོ་འདྲ་ཅིག་འདུག་སྟེ། དེ་ནས་ངས་ད་ལྟ་གཙོ་བོ་ལོ་གཞོན་པ་ཚོ་ལ་བསྟན་ཡས་ཆེད་དུ། གོ་སྟོན་སྲུང་བརྩི་བྱས་དུས། ལོ་90། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་ཨ་ནི་ལོ་འདི་ད་ང་ཚོ་བོད་པ་ཚང་མས་ཀྱི་ཞེ་པོ་ཅིག་དགའ་བོ་བྱེད་དགོས་ཡོད་ཅིག་དེ་དུས་ལོ་གཅིག་ཆ་ཚང་ད་འདི་སེ་ལི་བྷི་རེ་ཊི་བྱེད་ཀྱིན་ཟེར་བ་ད། འོ་ད་གཞས་འཁྲབ་ཀྱི་ཡིན་ན་འཁྲབ་དགོས་རེད་བ། དེ་ནི་ཅིག་མི་ལ་ཕན་སེམས་བྱེད་ཡས་དང་ད་དེ་མིན་པའི་ད་ལྟ་ལས་ཀ་ཡག་པོ་ག་རེ་བྱས་ཡོད་ན་ད་ང་ཚོ་བྱེད་ཀྱི་ཡིན་ད་ཟེར། ད་ང་ཚོར་ད་ངོམ་ཡས་ཡོད་ན་མེད་ན་དེ་སྐྱབས་མགོན་རིན་པོ་ཆེ་རེད། ཁོང་ད་དཔེ་དེ་ལོ་90་ལོ་90་བཞུགས་ཟེར་དུས་དེ་དེ་ག་ཚད་ཀྱི་སྐད་ཆ་མ་རེད་ད། སྐྱབས་མགོན་རིན་པོ་ཆེ་བྱམས་སྙིང་རྗེ་རང་གཟུགས། དེ་ཉི་མ་རེ་རེ་དཔེར་ན་ལ་དྭགས་ལ་ང་གསལ་པོ་བཞག་དགོས་ཀྱི་ཡོད། ཨ་ནི་ལ་དྭགས་ལ་ཆིབས་བསྒྱུར་གནང་དུས། ཨ་ནི་ངོ་མ་མང་པོ་ཆིབས་བསྒྱུར་གནང་གི་ཡོད་རེད། སྐུ་མདུན་མཉེས་པོ་གནང་གི་ཡོད་རེད། དེ་རྗེས་སུ་དགུང་ལོ་ཡར་ཕེབས་དུས་ཨ་ནི་ཆིབས་བསྒྱུར་གནང་ཡས་ཏོག་ཙམ་ཁག་པོ་ཡོད་དུས་ཨ་ནི་ལ་དྭགས་མི་མང་ཚོས་ཕ་གིར་ཡོང་རྗེས་ནས། ད་སྐུ་མདུན་སྔོན་མ་ནང་བཞིན་གསུང་ཆོས་རྒྱུན་རིང་པོ་དེ་འདྲས་གནང་མ་ཐུབ་ན་ག་གེ་མི་འདུག་སྐུ་མདུན་ཕ་གིར་ཕེབས་པ་ཙམ་གྱིས། སྐུ་མདུན་ཕ་གིར་ཕེབས་པ་ཙམ་ཕ་གིར་བཞུགས་པ་ཙམ་གྱིས་འགྲིག་འདུག་དེ་དངོས་ཡོད་གནས་ཚུལ་རེད། དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ལ་ཆ་བཞག་པ་ན་ད་ལྟ་སྐུ་མདུན་བཞུགས་བསྡད་པ་ད་ག་རང་གིས་བོད་པའི་ནང་ལོགས་ལ་སེམས་ཤུགས་འཕར་ཡས་དང་འཆམ་མཐུན་ཡོང་ཡས་དང་བརྟན་ལྷིང་ཡོང་ཡས་དང་ཁོང་བཞུགས་བསྡད་པ་ད་ག་རང་གིས་ང་ཚོ་དཔེ་ཞེ་པོ་ཅིག་ནུས་པ་ཐོན་བསྡད་ཡོད་རེད་ད། དེ་འདྲ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གོ་སྟོན་སྲུང་བརྩི་དེ་བྱས་ཏེ་དཔེ་གལ་ཆེན་པོ་རེད། ཁ་སང་ཉེ་ཆར་རང་རྡ་རམ་ས་ལ་གོ་སྟོན་སྲུང་བརྩི། བོད་མི་སྒྲིག་འཛུགས་ཀྱི་གོ་སྟོན་སྲུང་བརྩི་བྱས་ཡོད་རེད། དེ་ནས་ག་ཚོད་རེད། ད་མདོ་སྨད་ཆོལ་ཁ་གི་གོ་སྟོན་སྲུང་བརྩི་བྱས་རེད། དངོས་གནས་ང་ཕ་གིར་ཡོད་རེད་བ། ང་ཧང་སངས་སོང་། ང་ཚོ་བོད་པའི་གི་སྐྱབས་མགོན་རིན་པོ་ཆེ་ལ་དད་གུས་བྱེད་སྟངས་དང་བརྩི་བྱེད་སྟངས་དང་གཅིག་ཨ་ནི་བོད་པའི་མི་གི་བློས་བཏང་བྱེད་སྟངས་ཅིག་ཡོད་རེད་བ། ད་གྲ་སྒྲིག་དེ་ཚོ་བྱེད་དུས་ དེ་ཞེ་པོ་ཅིག་འགྲོ་སོང་བཏང་དགོས་འདུག་རྡ་རམ་ས་ལ་ཧ་ལམ་དཔེ་དེ་གནས་གཞན་པ་འདྲ་བོ་ཅིག་ཆགས་སོང་། རོགས་པ་མང་པོ་ཞེ་པོ་ཅིག་སླེབས་བྱས་ནས། ཨ་ནི་རྡ་རམ་ས་ལ་རྒྱུན་དུ་བསྡད་མཁན་ལོ་གཞོན་གཞོན་ཅིག་ཉི་མ་ཅིག་ལབ་སོང་། ང་ཚོ་དཔེ་མཛོད་ལས་བྱེད་རེད། ཁོ་མེག་ལོ་གྷན་ཇི་ལ་ཅིག་ཕྱིན་ཡིན་ཟེར། དེ་རིང་སྐྱིད་པོ་ཞེ་པོ་བྱུང་ཟེར། ག་རེ་ཟེར། བོད་པ་གང་ནས། ནམ་རྒྱུན་ང་ཚོ་བོད་པ་མི་འབོར་ཉུང་ཉུང་བྱས་ནས་ག་པར་ཡིན་ས་དམ་བསྡད་ནས། རྡ་རམ་ས་ལ་ཡིན་ན་མི་ཉུང་རུ་ཞེ་པོ་ཕྱིན་ནས་དེ་འདུག་བ། དེ་དུས་ང་ཚོ་དེ་འདྲའི་སྐབས་ལ་དེ་འདྲའི་གོ་སྟོན་སྲུང་བརྩི་བྱས་པའི་ཕན་ཐོགས་ག་རེ་འདུག་ཟེར་ན། ང་ཚོ་གཅིག་གྱུར་གྱི་རྣམ་པ་དེ་སྟོན་ཐུབ་འདུག་གཅིག་གྱུར་གྱི་རྣམ་པ། ང་ཚོ་བོད་པ་ལ་དབུ་ཁྲིད་ཡག་པོ་ཅིག་ཡོད། ཆོས་དང་རིག་གཞུང་བཟང་པོ་ཅིག་ཡོད། སྐད་ཡིག་ཡག་པོ་ཅིག་ཡོད། མ་འདྲ་ཅིག་ཡོད་ཟེར། ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་སྟོན་ཐུབ་ཡོད་རེད་བ། དེ་ངོ་བོ་དེ་བསྟན་དགོས་བ་འཛམ་བུ་གླིང་། རྒྱ་མི་གིས་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་ནག་བསུབ་རྩ་མེད་བཏང་ཡས་ཀྱི་ལས་ཀ་རེད་བ། ཐོག་དང་པོ་རྒྱ་མི་ཡོང་བའི་སྐབས་ལ་ཨ་ནི་དངོས་སུ་འཛེམ་ཟོན་མེད་པ་བྱས་ནས་གཙུག་ལག་ཁང་ལ་སོགས་པ་ཚང་མ་མེ་སྒྱོགས་བརྒྱབ་ནས་གཏོར་བཤིག་བཏང་ནས་ཡ་ང་སྙིང་རྗེ་མེད་པ་ཞེ་པོ་ཅིག་བྱས་ཡོད་རེད་བ། ད་དེང་སང་དངོས་སུ་དེ་འདྲའི་གཏོར་བཅོམ་བྱས་ཏེ་མེད་པ་བྱས། དཔེ་ནག་པོ་ཞེ་པོ་ཅིག་བྱས་ནས་འཆར་གཞི་བསྒྲིགས་ནས། ཨ་ནི་ལོ་གཞོན་པ་ཚང་མ་ད་བོད་པའི་སྐད་ཡིག་རྒྱག་མ་ཐུབ་པ་བཟོས། ད་ཞི་ཅིན་ཕིང་ཁོ་རང་གིས་གསལ་པོ་བྱས་ནས་ལབ་འདུག་བ། ད་དེ་ཚོ་ཚང་མ་ག་ལེ་ག་ལེ་མེད་པ་བཟོས་ནས་རྒྱ་ནག་ཅན་དུ་བསྒྱུར་དགོས་རེད་ཟེར་གསལ་པོ་ལབ་འདུག་བ། ད་ལོ་10 15 20ནང་ལོགས་ལ་ལོ་གཞོན་པ་མང་ཆེ་བ་བོད་སྐད་གཅིག་གིས་རྒྱག་མ་ཐུབ་པ་ཆགས་འགྲོ་ཡིན། གསལ་པོ་ཞེ་པོ་ཅིག་ད་ལྟ་ཡང་དེ་འདྲ་ཆགས་བསྡད་ཡོད་རེད། ལོ་ཆུང་ཆུང་དེ་ཚོ་སློབ་གྲྭ་ཕྱིན་ནང་ལ་ལོག་ཡོང་དུས་ཕ་མ་ད་རྒྱ་སྐད་དེ་ཤེས་ཀྱི་ཡོད་ཙང་དེ་སྐད་ཆ་བཤད་ཐུབ་འདུག་ད་སྤོ་ལགས་རྨོ་ལགས་ཡོད་ན་སྐད་ཆ་ཁྱོན་ནས་བཤད་ཐུབ་མ་རེད། སྤོ་ལགས་རྨོ་ལགས་ཀྱིས་རྒྱ་སྐད་མ་ཤེས་རྗེས་ཁོ་ཚོ་གིས་རྒྱ་སྐད་མ་གཏོགས་བཤད་ཡས་མེད་པ་བྱས་འབྲེལ་བ་བྱེད་ཐུབ་ཀྱི་མ་རེད། ད་དེ་དང་དེ་ལ་སོགས་པ་པའི་བསམ་པ་ནག་པོ་སྦྱོར་བ་རྩུབ་པོ་ཞེ་པོ་ཅིག་བྱས་ནས་ད་ཆགས་བསྡད་འདུག་བ། དེ་འདྲའི་སྐབས་ལ་དེ་འདྲའི་བོད་ལ་དེ་འདྲའི་གི་གནས་སྟངས་དཀའ་ལས་ཁག་པོ་ཡོད་པ་ཅིག་ང་ཚོ་ཧ་གོ་ནས། ང་ཚོ་སྐྱབས་བཅོལ་ཡོད་མཁན་གྱི་ལུང་པ་ཚོ་ལ་ཡོད་མཁན་གྱི་ད་རང་དབང་ལུང་པ་ལ་ཡོད་མཁན་ཚོ་གི་དམིགས་བསལ་གྱི་རེ་བ། བཙོན་པ་བརྒྱ་འགྱུར་དང་དཔེ་དེ་འབད་བརྩོན་འདྲ་བོ་དེ་བརྒྱ་འགྱུར་མ་བྱུང་ན་བཅུ་འགྱུར་གྱི་འབད་བརྩོན་བྱས་ནས། གཞན་དག་གིས་བྱེད་མ་ཐུབ་སོ་སོ་གྲལ་ལ་ཡོད་པ་ཅིག་ད་ནུབ་ཕྱོགས་པ་ཡིན་ན་ཁྱེད་རང་ཚོ་གྲལ་ལ་གསལ་བོ་རེད། གཞན་དག་གིས་བྱེད་མ་ཐུབ་ན་ཡང་། གཅིག་སོ་སོ་སྤུ་གུ་དེ་ཚོ་ལ་བོད་སྐད་ཡིན་གཅིག་མིན་གཅིག་བརྒྱབ་ནས། ལུང་པ་དེའི་སྐད་འདྲ་བོ་ཅིག་བརྒྱབ། དབྱིངས་འདྲ་ཅིག་བཏོན་ནས་བསྟན་འཛིན། Where is the cup? ཟེར་རོགས་དེ་འདྲའི་ལབ་མ་བསྡད་བྱས་ཏེ། དཀར་ཡོལ་ག་པར་ཡོད། དཀར་ཡོལ་འཁྱེར་ཤོག་ཟེར་ལབ་ན་ད་ག་རང་རེད། ད་ག་རང་འདི་འདྲ་རེད། ད་ག་རང་གི་སློབ་སྦྱོང་རག་གི་ཡོད་རེད། མར་བསྡད་ནས་ལབ་ཡས་དེ་ཏོག་ཙམ་ཁག་པོ་འདུག་བ། དེ་ཚོ་དུས་ཚོད་མེད་པ་དེ་ནས་དེ་ནས་ཆ་རྐྱེན་སྐད་ཆ་བཤད་དུས་བོད་སྐད་ནང་དུ་བོད་སྐད་བརྒྱབ། ཟླ་ཉིན་གཞེས་ནིང་རེད། གཅིག་གི་ནིའུ་ཡོག་ལ་ཡང་ཡོང་རོགས་ཟེར་གྱིན་ཕ་གི་ནིའུ་ཡོག་ལ་གཅིག་ཕྱིན་པ་ཡིན། ད་དང་པོ་ཟླ་བ་གཅིག་ཙམ་བྱས་འདུག་ད་ཟླ་བ་གཅིག་ཙམ་དུས་ཚོད་མེད། བདུན་ཕྲག་གཉིས་ཤིག་ཡོང་གི་ལབ་ནས་བདུན་ཕྲག་གཉིས་ཤིག་རིང་ལ་བོད་པའི་ལོ་གཞོན་པ་དང་ད་མི་རྒན་པ་མང་པོ་ཅིག་ལ་འབྲེལ་བ་བྱས་ཏེ་སྐད་ཆ་བཤད་གོ་སྐབས་བྱུང་སོང་། དེ་འདྲའི་ཅིག་ནས་དེ་འཁྲིས་ད་ག་རང་ལ་རྒྱ་མི་གྲོང་ཁྱེར་ཞིག་འདུག་བ། ནིའུ་ཡོག་ལ་རྒྱ་མི་གྲོང་ཁྱེར་འདྲ་བོ་རེད་ཤག་རྒྱ་མི་རྐྱང་རྐྱང་རེད་ཤག་ཟ་ཁང་དང་དེ་འདྲ་རྐྱང་། ད་འདི་ནང་རྒྱ་མི་དེ་ཚོ་ད་སྤུ་གུ་དང་ཚང་མ་རྒྱ་སྐད་ཁོ་རང་མ་གཏོགས་ཨིན་ཇི་ཁྱོན་ནས་རྒྱག་མི་འདུག་ད། དེ་འདྲ་ངེས་པ་འདུག་ཁོ་ཚོ་མི་ཡང་མང་པོ་རེད་བ། མ་གཞི་མི་ཡང་མང་པོ་རེད་བ། ཨ་ནི་ཁོ་རང་ཚོ་རིག་གཞུང་དེ་མང་པོ་བསྟན་ཐུབ་ཀྱི་ཡོད་རེད་བ། ཟ་ཁང་དང་ཚོང་ཁང་དང་ག་བ་ཡིན་ན་ཁང་དེ་ཡོད་དུས་རྒྱ་སྐད་རྐྱང་རྐྱང་རྒྱབ་ནས་འགྲོ་འདུག་ཆུང་ཆུང་དུས་སུ། ད་ང་ཚོ་མི་འབོར་དང་དེ་འདྲ་མེད་པའི་གི་ཅིག་ག་རེ་ཟེར། ད་ཚོང་ཁང་ཡིན་ན་རེད། ཅིག་ག་རེ་ཡིན་ན་ད་མང་པོ་ཞེ་པོ་ཅིག་མེད་དུས། ཁོར་ཡུག་འདྲ་བོ་དེ་མེད་དུས་དཀའ་ངལ་ལས་ཡོད་རེད་དེ། ཡིན་ན་དཀའ་ངལ་ཡོད་རེད་ཟེར་བཞག་བཞག་ན་འགྲིག་མ་རེད་བ། རེད་བ། ཇི་ཙམ་གྱིས་རྒྱ་མི་གིས་ང་ཚོར་ད་གདུག་རྩུབ་ཆེ་བ་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་རྡོར་དེ། དངོས་གནས་དྲང་གནས་ངས་ཆ་ཚང་ད་ཀློག་ཡས་བྱུང་མ་སོང་། ད་ལྟ་བོད་ཡིག་དེ་ང་ཚོ་དཔེ་མཛོད་ཁང་ནས་པར་བརྒྱབ་རེད། ད་ཕལ་ཆེར་ཕལ་ཆེ་བ་ད་ཀློག་ཚར་བ་འདྲ་བོ་ཅིག་ཡིན། ཆ་ཚང་རོགས་ལ་ཀློག་ཐུབ་མ་སོང་སྟེ། ད་ལོ་70། མི་ལོ་70་རིང་ལ་སྐྱབས་མགོན་རིན་པོ་ཆེ་རྒྱ་མི་མཉམ་དུ་འབྲེལ་བ་ག་འདྲ་བྱས་པ། སྐུ་ལས་ག་འདྲ་ཞིག་བསྐྱོན་པ། རྒྱལ་སྤྱིའི་ནང་ལ་བོད་པའི་གནས་ཚུལ་བཤད་ག་རེ་བྱས་པ། ད་གཅིག་པའི་ཆ་ཚང་གསལ་གསལ་ཐིང་ཐིང་ཏ་རིག་ཚེས་གྲངས་དང་བཅས་ནས་གསུངས་འདུག་བ། ད་ཧང་སང་ཡ་རེད་ཤག་དེབ་དེ། ཧ་ལས་རེད་ཤག་དེ་དུས་འདི་ཡིན་གཅིག་མིན་གཅིག་ཤག་སོ་ཀློག་དགོས་འདུག་ང་ཚོ་ལོ་རྒྱུས་ག་རེ་རེད་ཤག་གསལ་བོ་ཞེ་པོ་ཅིག་ཧ་གོ་ཡོད། དེ་ནས་དེ་བོད་བསྒྱུར་གནང་བའི་སྐབས་ལ་ཡང་ཚིག་རེ་རེ་བཞིན་དུ་ཏག་ཏག་ཨིན་ཇི་ཚིག་རེ་རེ་ལ་བོད་ཡིག་ཚིག་རེ་རེ་ཡོད་པ་དེ་འདྲ་སོང་ཙང་ནས་བསྒྱུར་ཡོད་མ་རེད། གཙོ་བོ་དོན་བསྒྱུར་བྱས། དོན་བསྒྱུར་བྱས་ནས་ཡང་དེ་ཡང་གོ་བདེ་བོ་ཡག་པོ་ཞེ་པོ་ཅིག་བསྒྱུར་ཡོད་རེད། དེ་བཞིན་དུ་དེ་ལྟར་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཡོད་དུས་སྤྱིར་བཏང་ནས་ང་ཚོ་བཀའ་དྲིན་གསབ་ཐུབ་ཡ་ཡོད་མ་རེད་དེ། དེབ་དེ་གཅིག་པུ་ང་ཚོ་མར་གནང་བ་དེ་ལ་བལྟས་པ་ཡིན་ན་ཡང་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་དང་མཐོང་དང་ངོ་བོ་དང་དེ་ཚོ་འཛིན་སྐྱོང་བྱེད་ཡས་ལ་ད་ལམ་ཁ་ཆ་ཚང་བསྟན་འདུག་ག་ བལྟས་ནས་ཨ་ནི་དེའི་ནང་ནས་ལེའུ་མཐའ་མ་དེའི་ནང་ལོགས་ལ་ཨ་ནི་རེ་བ་ནམ་ཡང་བརླག་རྒྱུ་ཡོད་མ་རེད། རེ་བ་བརླག་ཡས་ཉེན་ཁ་ཡོད་རེད་ད། ང་ཚོ་འགྲོ་ཡིན་ན་དེ་འདྲ་བསམ་མྱོང་། ད་རྒྱ་མི་ནི་མི་འབོར་མང་པོ་ཞེ་པོ་ཅིག་རེད། ཤུགས་ཆེན་པོ་རེད། དཔལ་འབྱོར་ཡག་པོ་ཡོད་རེད། ང་ཚོ་ནི་མི་འབོར་ཉུང་ཉུང་ལས་ཡོད་མ་རེད། བོད་ལ་ཡོད་རྒྱུ་ལ་ནི་རང་དབང་ཡོད་མ་རེད། ཕྱི་ལོགས་དེ་ཡིན་ན་ནི་མི་འབོར་ཉུང་ཉུང་རེད། ད་ག་ཚད་བྱེད་དགོས་བསམ་ན་ཞེ་དྲག་བྱེད་ཡས་མི་འདུག་དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆེན་པོ་བྱས་ནི་མ་བཞུགས་པ་ཡིན་ན་ད་ཁག་པོ་ཞེ་པོ་རེད་འདུག་བ་ཟེར་ང་བསམ་མྱོང་ངོ་མ། བསམ་མྱོང་དེ་དེ་ཕྱིས་སུ་2008ལོ་ལ། ཨ་ནི་རྒྱ་ནག་ལ་འདི་པེ་ཅིང་ཨོ་ལིམ་པིག་ཟེར་བའི་སྐབས་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་ཕྱི་རྒྱལ་བ་མང་པོ་སླེབས་ནས་རྒྱ་ནག་གི་ཕ་གི་གློག་གི་ག་རེ་ཟེར་དགོས་རེད། ཀ་བ་སྒང་ལ་འཛེགས་ནས་བོད་པའི་རྒྱལ་དར་སྦྱར་ཡས་རྒྱལ་དར་རེད། ཕི་རི་ཊི་བེཊ་རེད། དེ་འདྲའི་སྦྱར་ཡས་ལ་སོགས་པ་དང་ཕྱི་རྒྱལ་མང་པོ་གིས་རོགས་པ་བྱས་སོང་། དེ་དུས་ང་བསམ་བློ་ཅིག་འཁོར། སེམས་ཤུགས་ཅིག་འཕར་སོང་། ཨ་ལས་ང་རང་ཚོ་བོད་པ་རང་གི་མི་འབོར་འདི་ལ་ཉུང་ཉུང་མ་གཏོགས་མེད་ན་ཡང་། སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གསུངས་བསྡད་ཀྱི་ཡ་རབས་སྤྱོད་བཟང་ཟེར་མཁན་དེ་བྱས་ནས་མི་དེ་མཐུན་པོ་བྱས་ན་ཚང་མ་ང་ཚོ་གི་གྲོགས་པོ་རེད་འདུག་བསམ་སོང་། དེ་གནད་འགག་དེ་ནི་དེ་སྔ་གནད་འགག་ཡོད་ད་དེ། ད་ཁྱེད་རང་ཚོ་འདི་བ་ཡིན་ན་སྦེལ་ཇམ་འདི་དུས་སོ་སོའི་བོད་པ་ནང་ཁུལ་འཆམ་པོ་བྱས་ཏེ་གལ་ཆེན་པོ་རེད། དེ་ནས་ནང་ཁུལ་རྐྱང་རྐྱང་མགོ་འཐོམ་མ་བསྡད་བྱས་ཀྱི་ནས། རྒྱ་གར་འདི་དུས་སྐྱབས་མགོན་རིན་པོ་ཆེ་མང་པོ་གསུངས་རེད། རྒྱ་གར་ནང་གི་ལྷག་པར་དུ་ཤེས་ཡོན་ཡོད་མཁན་མི་ཅིག་ཡོད་རེད་བ། དེ་ཚོ་མཉམ་དུ་འབྲེལ་བ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་ཚོགས་འདུ་ཅིག་ཚོགས་ནས་མི་གཅིག་པུ་མ་རེད། ཁོ་རང་བོད་པའི་སྐོར་དུ་ཞིག་དང་ཐུག་སོང་ན་རྒན་མོ་འདྲ་ཅིག་གིས་སྐད་ཆ་ཅིག་བཤད་ན་དེ་ལམ་ཁ་རེ་ཅིག་སངས་འགྲོ་གི་རེད་བ། ངོ་ཤེས་སོང་ན་ཨ་ནི་ཁ་ཤས་དོ་སྣང་ཡོད་མཁན་ཡིན་ན་མཇུག་ལ་འབྲེལ་བ་བྱེད་ཀྱིན་འདྲ་ཞིག་འདུག་འདུག་ཟེར་བྱས་ནས། དེ་འདྲའི་ཤེས་ཡོན་ཡོད་མཁན་ཡིན་ན་དོན་གྱི་ཚན་རིག་པ་ཡིན་ན་རེད། ཤེས་ཡོན་སློབ་སྟོན་པ་ཡིན་ན་རེད། དེ་འདྲའི་གལ་ཆེན་པོ་དེ་འདྲའི་ཨ་ནི་ད་ལྟ་དབང་ཆ་ཡོད་མཁན་མི་གལ་ཆེན་པོ་ཡིན་ན་རེད། དེ་ཚོ་ཁོ་རང་ཚོ་ལས་ཁུངས་རང་ལ་འགྲོ་ནས་ཅིག་བཅར་ག་འགྲོ་དུས་བྱེད་དེ་ཡོད་རེད། དེ་ཏོག་ཙམ་ཡང་ཁག་པོ་ཡོད་རེད། ཁོ་རང་ཚོ་འགྲོ་ལུགས་བྱེད་རོགས། དང་པོ་མི་སྒེར་སོ་སོ་སྒང་ལ་འབྲེལ་བ་ཡག་པོ་ཅིག་བྱེད་ཐུབ་ན་ཨ་ནི་ག་བ་ཡིན་ན་ཁོའི་བརྒྱུད་ནས་ལམ་ཁ་རྙེད་ཡོད་དེ་འདྲ། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། དེ་ཡག་པོ་ཞེ་ཅིག་རེད་འདུག་བ། དེ་ང་ཚོ་སུས་ནས་བྱེད་ཐུབ་ཡས་བྱེད་འདུག་བ། བྱེད་དུས་ངས་ག་རེ་བྱེད་དགོས་ཟེར་ན། གཞན་དག་ཚོ་ལ་ཡང་ང་ཚོ་འབྲེལ་བ་ཡག་པོ་བྱས་ནས་བོད་པའི་གནས་ལུགས་དེ་ཚོ་ཤེས། མི་སྒེར་སོ་སོ་མི་རེ་རེ་ནས་ང་ཚོ་བོད་ལ་ཡོད་མཁན་བོད་མི་མང་གི་སྐུ་ཚབ་ཡིན་བསམ་པ་བྱས། ངས་སྔོན་མ་དེ་འདྲ་ཅིག་ལབ་མྱོང་། ངའི་གྲོགས་པོ་ཅིག་ཡོད། ཁོ་དཔེ་སློབ་སྦྱོང་ཞེ་དྲག་ཡག་པོ་ཡོད་མཁན་རེད། ཆོས་པ་ཡི་གྲྭ་པ་ཡག་པོ་ཅིག་རེད། ཁོ་ལུང་པ་ཅིག་ལ་འགྲོ་ཡས་ཐག་ཆོད་རེད། ཐག་ཆོད་དུས་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པས་ཟེར། མཇལ་ཁ་ཞུས་ཡིན་ཟེར། འོ་དེ་དེ་ཡག་པོ་བྱུང་ཤག་ཟེར། མ་གཏོགས་སྐྱབས་མགོན་རིན་པོ་ཆེ་གིས་ལུང་པ་སོ་སོའི་ནང་ལ་བོད་པ་ག་ཚོད་ཡོད་ན་དེ་ང་ཚོ་བོད་རྒྱ་ཆེ་མི་མང་གི་སྐུ་ཚབ་ཡིན་བསམ་བྱས་ནས་དགོངས་པ་བཞེས་ནས་བཞུགས་འདུག་ད་ཟེར། ཁོ་རང་ལ་བཤད། དེ་དུས་ཁོ་རང་འགྲོ་སའི་ལུང་པ་དེ་ན་བོད་པ་ཞེ་དྲག་ཡོད་མ་རེད། དེ་འདྲ་བྱུང་ན་བོད་པའི་སྐུ་ཚབ་རེད་ད། ཡིན་གཅིག་མིན་གཅིག་དེ་བཤད་དགོས་ཟེར་ནས་དེ་ལབ་མྱོང་། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ག་རེ་ཟེར་དགོས་རེད། ནམ་རྒྱུན་ང་ཚོ་37 དུས་ཆེན་དང་དེ་འདྲ་ལ་སྐད་འབོད་རྒྱབ་དུས་ནི་ཨ་ནི་བོད་ལ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་རང་དབང་མི་འདུག་རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་ལབ་ཀྱི་ཡོད་རེད་བ། དེ་བདེན་པ་རེད་བ། བདེན་པ་རེད་ལབ་ཐོབ་ཐང་ཡོད་རེད་བ། ཡིན་ན་དེ་སེམས་གཏིང་ནས་ལབ་ཀྱི་ཡོད་ན། བོད་ལ་རང་དབང་མི་འདུག་ཟེར་ལབ་དུས། ད་དེ་བདེན་པ་རེད་བ། ད་ད་ལྟ་ཁྱེད་རང་བསྡད་ས་རྒྱ་གར་ཡིན་ན་རེད། སྦེལ་ཇམ་ཡིན་ན་འདི་ལ་རང་དབང་འདུག་གས་ཟེར་ན་རང་དབང་འདུག་ལབ་ཀྱི་རེད་བ། ཨ་ནི་ཁྱོད་ག་རེ་བྱས་ནས་བྱེད་ཀྱི་མེད་ལབ་ན། ལེ། པ་ར་ཁ་རྒྱབ་ས་སོང་བ་དེ་ནི། དེ་ང་ཚོ་སྐྱོན་ཞེ་པོ་ཅིག་འདུག 30 དུས་ཆེན་ཟེར་བ་དེ་འདྲ་ཅིག་ལ་ཞེ་པོ་ཅིག་ངར་མང་པོ་ཅིག་ལབ། ཚགས་པར་ནང་ཐོན་སོང་ངས། ཚགས་པར་ཐོན་ནས་ཞེ་དྲག་ཞེ་དྲག་ཧང་སང་ཡ་མཁན་གྱི་ཚགས་པར་ནང་མང་པོ་ཐོན་ས་རེད། ཞེ་པོ་ཞེ་པོ་ཅིག་ཕན་ཡ་ཡོད། དེ་རྒྱུ་གཙོ་བོ་དེ་བྱས་ནས་བཤད་དགོས་འདུག་དེ་ངས་ཅིག་ལབ་ཉན་ཐུབ་སོང་། ད་ད་ལྟ་གོ་མཚོན་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པ་ང་ཚོ་ཚང་མས་ཤེས་མཁན་པ་རེད་དེ། ང་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། གྱ་སྟོན་སྲུང་བརྩི་བྱེད་པའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་རེད། ད་ད་ལྟ་ང་ཚོ་གྱ་སྟོན་སྲུང་བརྩི་བྱེད་ཀྱི་ཡོད་རེད་བ། ད་མཇུག་མ་གོ་སྟོན་ཡིན་ད། གོ་སྟོན་གསུངས་རེད། ཏག་ཏག་གོ་སྟོན་ལ་ཞུགས་ནས་སྲུང་བརྩི་བྱེད་གོ་སྐབས་རག་སོང་བ། ད་དེ་མེད་པར་དགུང་ལོ་113་དང་10་བཞུགས་མཁན་མང་པོ་གསུངས་ཡོད་རེད། ད་100་ཐམ་པ་ཡང་ང་རང་ཚོ་བསོད་ནམས་དང་མང་པོ་རག་ད་ལེགས་རེད་དེ། དེ་ན་སྐུ་མདུན་གྱི་ད་ཐུགས་རྗེ་དམ་བཅའ་འདྲ་བོ་དང་དེ་འདྲ་ཞེ་པོ་ཅིག་ཧང་སང་ཡིན་འདུག་བ། དེ་དུས་ད་ང་ཚོ་གོ་སྟོན་སྲུང་བརྩི་བྱེད་པའི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ན། གལ་ཆེ་ཤོས་གཅིག་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན། ག་རེ་ཟེར་དགོས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ཆེ་བ་བརྗོད་ནས། སྐྱབས་མགོན་རིན་པོ་ཆེ་གིས་ད་ཕྱག་དེབ་དེ་ཚོ་རྩོམ་ཡོད་རེད། དེ་ནས་མི་ལ་བྱམས་བརྩེ་བྱས་ཡོད་རེད། དེ་ནས་ད་ལྟ་དེབ་འདི་ན་བྲིས་ཡོད་རེད། དེ་གསལ་བོ་ཞེ་པོ་ཅིག་གང་འདི་ན་དེ་འདྲ་ཞིག་བྲིས་འདུག་བ་ད། དཔེར་ན་སྐྱབས་མགོན་རིན་པོ་ཆེ་འདི་འདུག་ག་རེ་ཟེར། ད་ངས་མིག་མཐོང་གི་ཡོད་ན་མེད་ན་འདི་འདྲ་ཞིག་བྲིས་འདུག་བ། དེ་ད་ག་རང་ཡིན། དེ་འདྲ་བྲིས་འདུག་བ། སྐྱབས་མགོན་རིན་པོ་ཆེ་འདི། རྒྱ་ནག་མི་དམངས་རྒྱལ་ཁབ་དང་སྐུ་ཚེ་ཡོངས་རྫོགས་རྒྱ་མི་གཞུང་དང་ཁ་གཏད་བཅག་ནས་བཞུགས་དགོས་བྱུང་བ་རེད། སྐུ་ཚེ་ཡོངས་རྫོགས། ཁོང་དགུང་ལོ་16་ཡིན་པའི་སྐབས་ལ། ཨ་ནི་1950་ལོ་ལ་ཁོང་དགུང་ལོ་16་ཡིན་པའི་སྐབས་ལ་རྒྱ་མི་བོད་ལ་བཙན་འཛུལ་བྱས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་མང་ཆེ་སྐྱབས་བཅོལ་ཟེར་ཚིག་དེ་སྤྱིར་བཏང་བྱས་ན་ཞེ་དྲག་བེད་སྤྱོད་བྱེད་དགོས་མ་རེད། བཙན་བྱོལ་བ་ཟེར་ལབ་ཀྱི་ཡོད་རེད། སྐྱབས་བཅོལ་བ་ཟེར་ལབ་པ་ཡིན་ན་ཁོ་སོ་སོ་ལུང་པ་ལ་ཆུ་ལོག་ཤོར་ནས་དཀའ་ངལ་བྱུང་ནས་ཕར་འགྲོ་བཞག་ན་རེ་ཕུ་ཇི་རེད་བ། སྐྱབས་བཅོལ་བ། ང་ཚོ་དེ་འདྲས་མེད། བཙན་བྱོལ་བ་མི་གིས་ཕུད་བཞག་རྒྱུ་རེད། མི་བདག་བདག་ཏུ་བཟུང་། བདག་པོ་སྒོ་ཁྱིར་ཕུད་ཟེར་གྱི་ཡོད་པ། དཔེ་མ་སྲིད་ཀྱི་སྡུག་ཅག་རང་པ་ཚ་བ་རེད་བ། མི་ལུང་པ་ལ་ཡོང་འདྲེ་ལག་བརྐྱངས་ནས་ཟེར་གྱི་ཡོད་པ། མི་ལུང་པ་ལ་ཡོང་ནས་ཁྱིམ་མཚེས་སྡུག་ཅག་རེད་བ། ཁྱིམ་མཚེས་ཆུང་ཆུང་གཅིག་ལ་ཚུར་ཚུར་ནང་ནས་ཕུད་བཞག་ནས་ད་ད་ལྟ་ཡང་དཔེ་དེ་ཚང་མ་ཡིན། ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ཁོང་ཚོ་ཡིན་ཟེར་གྱི་འདུག་དཔེ་དེ་ངོ་ཚ་ཁྲེལ་གཅིག་ཀྱང་མེད་འཇོག་ཅིག་བྱས་ཙང་དགུང་ལོ་16་ཡིན་པའི་སྐབས་ལ་རྒྱ་མི་བོད་ལ་བཙན་འཛུལ་བྱས་ནས་རེད་བ། དེ་གདོང་ལེན་བྱེད་དགོས་བྱུང་བ་རེད། དགུང་ལོ་19་ཙམ་མ་གཏོགས་མེད་པའི་སྐབས་ལ། ཨ་ནི་རྒྱ་ནག་ལ་ཕྱིན་ནས་མའོ་ཙེ་ཏུང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་། ད་བསམ་གྱིས་མི་ཁྱབ་པ་མ་རེད་པས། ང་ཚོ་ཕྲུ་གུ་ལོ་19་ཟེར་ཡིན་ན་མའོ་ཙེ་ཏུང་མཉམ་དུ་དཔུང་པ་བསྒྲིགས་ནས་བཀའ་མོལ་གནང་། ཉི་མ་མང་པོ་གཏམ་གནང་། འདི་འདྲའི་བཀའ་མོལ་གནང་རེད་བ། ད་དེ་ཚོ་ཚང་མ་འདི་ན་བྲིས་བཞག་ཡོད་རེད། སྤྱིར་བཏང་ཁོ་རང་གཅིག་མི་རྒན་པ་བཟོ་འདྲ་བོ་ཅིག་བྱས་བསླབ་བྱ་རྒྱབ། ཡག་པོ་ཞེ་དྲག་བརྩེ་བ་འདྲ་བོ་ཡག་པོ་ཞེ་དྲག་བྱས་བྱུང་། ཨ་ནི་མཇལ་ཁ་མཐའ་མ་མཐའ་མ་འདི་ལ་ཁྱོད་སྡུག་རེད་ད། རེད་བ། བོད་དང་སོག་པོ་གཉིས་ཀ་ཨ་ནི་ཁྱོད་ཀྱི་དུག་དེ་གིས་འཇམ་པ་རེད། འཕྲོ་བརླག་བཏང་བ་རེད། འདི་བཤད་སོང་ཁོས་ང་ལ། ཁོས་ང་ལ་འདི་བཤད་ནས་ངས་དེ་གོ་བ་དང་ཨ་ལས་ད་ཁོ་ད་བསྟན་དགྲ་དངོས་གནས་རེད་ཤག་བསྟན་པའི་དགྲ་བོ་དངོས་གནས་རེད་ཤག་བསམ་པ་དེ་ཐུགས་ལ་ཤར་སོང་གསུང་གི་འདུག་བ། དེ་ཚང་མ་བྲིས་གནང་འདུག་བ། དེ་ནས་བོད་ནང་ད་དེ་ནས་མར་རིམ་པས་བྱས་བྱས་ནས་ཨ་ནི་དགུང་ལོ་25་མ་གཏོགས་མེད་པའི་སྐབས་ལ་ཨ་ནི་བཙན་བྱོལ་ལ་ཕེབས་དགོས་བྱུང་རེད། རེད་བ། བཙན་བྱོལ་ལ་ཕེབས་ནས་ད་དེ་ནས་མར་རིམ་པས་བྱས་ནས་བཙན་བྱོལ་ལ་ཕེབས་དུས་ང་ཚོ་བོད་པའི་ལབ་ནང་བཞིན་ངོ་ཤེས་པ་གནམ་དང་ས་མ་གཏོགས་ཡོད་མ་རེད་ད། སྐུ་མདུན་དགུང་ལོ་ཆུང་ཆུང་ཞེ་པོ་ཅིག་རེད། ད་འདི་འདྲས་ཅིག་ཁྲིད་ནས་ད་སྐུ་མདུན་ཞེ་ས་མ་ཞུས་ན་ད་མ་འདྲ་བ་ད་རེད་རེད་བ། སྐྱབས་བཅོལ་དུ་ཕེབས་ནས་ད་ལམ་ཁ་དེ་བ་ཅིག་གང་ལ་གང་འཚམ་ཅིག་སླེབས་པའི་སྐབས་ལ་ལམ་སང་ད་ག་རང་ལ་གཞུང་བཙུགས་འདུག་བ། དེ་འདྲའི་དགོངས་པ་རྒྱ་ཆེན་པོ་བཞེས་འདུག་བ། གཞུང་བཙུགས་ནས་ང་དང་ངའི་བཀའ་ཤག་ག་པར་ཡོད་ས་དེ་ལ་ངའི་གཞུང་ཡོད་ཟེར། ཁྱབ་བསྒྲགས་དེ་ཚོ་བྱས། དེ་ནས་བོད་པའི་བདེན་དོན་ཚང་མ་བཤད་དུ་བཙུགས་འདུག་ཟེར་ནས་ད་དེ་ནས་རིམ་པས་རིམ་པས་བྱས་ནས་ང་ཚོ་བོད་པ་བརྟན་ལྷིང་ཡོང་བའི་ཆེད་དུ་གཞིས་ཆགས་བཙུགས་ཡས། བོད་པའི་སློབ་སྦྱོང་ཡག་པོ་ཡོང་བའི་ཆེད་དུ་ཨ་ནི་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡས། བོད་པའི་སློབ་གྲྭ་ལ་ཆ་བཞག་པ་ཡིན་ན་བཀའ་ཁྲི་ནེ་རུ་བཞུགས་པའི་སྐབས་ལ་རྒྱ་གར་སློབ་གྲྭའི་མཉམ་དུ་སློབ་ཕྲུག་མཉམ་དུ་བཏང་བཞག་ཡིན་ན་ལས་སླ་པོ་བྱས་ནས་བཏང་བཞག་ནས་ང་ཚོ་ཡལ་འགྲོ་གི་རེད། དེ་འགྲིག་མི་འདུག་ཟེར། ང་ཚོ་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་ངོ་བོ་ཅིག་ཡོད་ལ་ཁ་ཁ་དགོས་འདུག་ཟེར་ནས་སློབ་གྲྭ་ཟུར་དུ་བཙུགས། བྱས་ནས་དེའི་གྲུབ་འབྲས་དེ་ལ་ད་ད་ལྟ་ང་ཚོ་སྲིད་སྐྱོང་ཡིན་ན་རེད། ད་དེ་མིན་པའི་གཞུང་གི་ཞབས་ཕྱི་ཞུ་མཁན་ཡིན་ན་རེད། འདི་བ་དོན་གཅོད་ཁག་ལ་ཞབས་ཕྱི་ཞུ་མཁན་ཡིན་ན་རེད། ད་ང་ཚོ་སོགས་པ་ཚང་མ་རེད་བ། བཙན་བྱོལ་ནང་ལ་སྐྱབས་མགོན་རིན་པོ་ཆེ་སློབ་གྲྭ་བཙུགས་པའི་དེ་གི་འབྲས་བུ་རེད། ད་ཆོས་དང་རིག་གཞུང་གཉིས་ཀ་གང་ལ་གང་འཚམ་ཡོད་པ་ནས་མི་ཐོག་ཅིག་བཟོ་ཐུབ་ཡོད་རེད། ཞེ་པོ་ཅིག་རེད་བ། དེ་ཚོ་བསམ་གྱིས་མི་ཁྱབ་པ་རེད་བ། ང་ཚོ་སོ་སོ་སྒེར་ལ་དཔེ་བརྒྱབ་ནས་ཧ་གོ་འདུག་བ། སྒེར་སོ་སོ་ཡར་མར་ཅིག་འགྲོ་དུས་རང་མགོ་ཐོན་ལ་མ་ཐོན། རང་མགོ་ཐོན་ཡ་དེ་ཁག་པོ་འདུག་བ། དྲང་པོ་བཤད་ན། དེ་ག་ཟེར་ཅིག་ད་འཛམ་བུ་གླིང་ལ་དངོས་གནས་ཡོད་རེད། དེ་ནས་སྐུ་མདུན་རང་གི་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་བྱམས་སྙིང་རྗེ་དང་དེ་ནས་རྣམ་དཔྱོད་དང་དེ་འདྲ་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་ཡོངས་རྫོགས་ཀྱི་ངོས་འཛིན་བྱས་ནས་ཞི་བདེ་གཟེངས་རྟགས་རག་ཡས་དང་། ད་དེ་ནས་ཨ་མི་རི་ཀ་གི་ད་ལྟ་གསེར་གྱི་རྟགས་མ་རག་ཡས་ལ་སོགས་པ་ད་རྟགས་མ་ཁོ་རང་བརྒྱ་ཕྲག་རག་ཡོད་གནང་ཡོད་རེད། ཨ་ནི་ཕྱག་དེབ་རྩོམ་པ་ཡང་བརྒྱ་ཕྲག་མང་པོ་རྩོམ་གནང་ཡོད་རེད། ད་དེ་བཞིན་དུ་དཔེ་དེ་མི་ས་ཡ་མང་པོའི་སེམས་ཀྱི་དཀྱིལ་ལ་ཏཱ་ལའི་བླ་མ་ཟེར་དུས་ཨ་ནི་ཁོང་དཔེ་དེ་སེམས་དགའ་ལྷང་ལྷང་བྱས། རེད་བ། སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་ན་དེ་མི་ཚང་མ་དེ་གད་མོ་བགད་ནས་དཔེ་དགའ་པོ་བྱེད་འདུག་བ། སྐུ་མདུན་ག་པར་ཕེབས་པ་ཡིན་ན་དེ་ཌོ་ལར་འདྲ་བོ་ཅིག་བཀྲམ་ནས་འགྲོ་བསྡད་ཀྱི་ཡོད་མ་རེད་བ། མཐའ་གཅིག་ཏུ་ཕ་མས་ཀྱི་སྤུ་གུ་ལ་བརྩེ་བ་བྱེད་པ་ནང་བཞིན་བྱམས་བརྩེ་བྱས་བསྡད་དུས་མི་སུ་དང་སུ་ལ་ཡིན་ན་དཀའ་ངལ་རྐྱང་རྐྱང་ཡོད་བསྡད་དུས་དེ་འདྲས་ཀྱི་མི་ཅིག་ཡོད་དུས་ཚང་མས་དགའ་པོ་ཞེ་པོ་བྱེད་འདུག་བ། བྱས་ཙང་བོད་པ་གཅིག་པུ་མ་རེད། ད་འཛམ་བུ་གླིང་གི་མི་སྟོབས་ན་སོ་སོ་གི་ཕ་དཀའ་ངལ་དེ་བཤད་མ་ཐུབ་མཁན། བཤད་མ་ཐུབ་མཁན་ཅིག་ཡོད་རེད་བ། འོ་དེ་ཚོ་གིས་ཨ་ནི་འདིར་བསྡད་ན་འགྲིག་ས་རེད་དེ། འོ་དེ་གི་ད་མགྲིན་ཚབ་བཟོ་རོགས་ཅིག་ད་ལྟ་དེབ་འདི་ནང་ལ་བཤད་གཙོ་བོ་བོད་པའི་སྐོར་ལ་བཤད་ཡོད་རེད། འདི་ད་མཁས་པ་མང་པོ་ལྟ་ནས་ད་འདི་རེད་དེ་དུས་རབས་འདི་ནང་ལོགས་ལ་ཡིན་ན་ཡང་བོད་གཅིག་པུ་མ་ཡིན་པ་ཅིག་ལ་ལུང་པ་ཆེ་ཡག་གི་ཆུང་བ་ཐུབ་ཚོད་བཏང་འདུག་ལུང་པ་དཔེ་མང་པོ་ཡོད་རེད། དེ་ཚོ་ནང་ལོགས་ལ་ད་ལམ་ཁ་ག་འདྲས་ཅིག་ལ་འགྲོ་དགོས་མེད་དེ་ཚོ་ཚང་མ་ལ་སོ་ད། དཔེ་མཚོན་དེ་ཡག་པོ་ཞེ་པོ་ཅིག་རེད། དུས་ཚོད་ནང་ལ་བཤད་འདུག་བ། རེད་བ། དེ་འདྲ་ཡིན་དུས། དཔེར་ན་ང་རང་གི་རང་གི་ཆ་བཞག་པ་ཡིན་ན་ངས་དྲན་གྱི་འདུག་སྐྱབས་མགོན་རིན་པོ་ཆེ་ཐོག་མར་ད་རྒྱ་མི་དང་འབྲེལ་བ་བྱས་དགོངས་པ་བཞེས་ཡོང་དུས། ད་བོད་ལ་བདེ་སྐྱིད་བྱུང་ན་དེ་གལ་ཆེན་པོ་རེད་བ། དེ་ནས་འགོ་བཙུགས་གནང་སོང་བ། བོད་ལ་བདེ་སྐྱིད་བྱུང་ན། དེ་དུས་རྒྱ་མི་མཉམ་དུ་བསྡད་མཁན་བྱས་ཏེ་དེ་འདྲའི་ད་གསུང་ཐུབ་ཡས་ཁོ་རང་ཡོད་མ་རེད། ང་ཚོ་བོད་པ་ཚང་མ་དཀའ་ངལ་ཞེ་པོ་ཅིག་མྱངས། སྡུག་པོ་ཞེ་པོ་ཅིག་བཏང་སྟེ་ད་དེ་མཉམ་དུ་བསྡད་མཁན་ཟེར་ལམ་སང་ལབ་ན་ད་འགྲོ་ས་ཁོ་རང་ཡོད་མ་རེད། བོད་ལ་བདེ་སྐྱིད་བྱུང་ན། དེ་ནས་ག་ལེ་ག་ལེ་བདེ་སྐྱིད་བྱུང་ཡས་ཀྱི་དེ་ག་འདྲས་བྱུང་ཡོད་མེད་ཀྱི་ག་ལེ་ག་ལེ་ག་ལེ་འགྲེལ་བཤད་བརྒྱབ་ནས་གཉིས་ཕན་དབུ་མའི་ལམ་ཟེར་དོན་དག་རྣམ་པ་ཚོ་ཕྱག་ལས་གནང་སྟེ་གཉིས་ཕན་དབུ་མའི་ལམ་ལ་སོགས་པ་འདུག་སེ་བྱུང་བ་རེད་བ། དེ་དུས་དེ་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། གཉིས་ཕན་དབུ་མའི་ལམ་ཟེར་འདུག་རྒྱ་མི་ཁོ་རང་ཚོ་ལ་ཕན་ཡས། ང་ཚོ་ལ་ཕན་ཡས། ང་ཚོ་ཕན་ཡས་ག་རེ་ཟེར་ན། ང་ཚོ་གཙོ་བོ་སོ་སོ་གི་རང་སྐྱོང་ལྗོངས་ཚད་དང་ལྡན་པ་ཅིག་ཡོད་ན། ཨ་ནི་ཁོ་དེའི་དབང་གིས་སོ་སོའི་ཆོས་དང་རིག་གཞུང་དེ་ག་རེ་ནས་ཉར་ཡས་ཀྱི་ཐོབ་ཐང་ཅིག་ཡོད་རེད། ཨ་ནི་དངོས་ཡོད་གནས་ཚུལ་ལ་ཆ་བཞག་པ་ན་བོད་དེ་landlocked country། ཁ་ཚང་མ་ས་ཆ་གིས་བསྐོར་བསྡད་ཡོད་དེ་འདྲ་ཅིག་རེད། འབྲེལ་བ་བྱེད་ཡས་ཁག་པོ་ཞེ་དྲག་ཡོད་རེད། འབྲུག་པ་ནང་བཞིན་འབྲུག་ནང་བཞིན་རེད། landlocked country། འབྲུག་པ་ཡིན་ན་landlocked country ཡིན་ཙང་ཨ་ནི་རྒྱ་ནག་དང་རྒྱ་གར་གཉིས་ལ་མ་བརྟེན་རང་བཙན་ཆགས་བསྡད་ཡོད་རེད། བོད་པ་དེ་འདྲ་བོ་ཆགས་བསྡད་ཡོད་དུས་དངོས་ཡོད་གནས་ཚུལ་སྒང་ལ་ཡིན་ན་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན་ཡང་རྒྱལ་ཁབ་ཆེན་པོ་ཅིག་གི་འོག་ལ་བསྡད་ནས་ཡག་པོ་བྱས་ན་རེད་ད། ཡག་པོ་བྱས་ན། རྒྱ་མི་ལ་ཁེ་ཕན་ཡོད་རེད། ང་ཚོ་ལ་ཁེ་ཕན་ཡོད་རེད། ཨ་ནི་རྒྱ་ནག་ནང་ལ་རྦད་དེ་ནང་པ་ཁོ་རང་གི་ས་ཡ་300ཡས་མས་ཡོད་ཟེར་བ་རེད། དེ་ཚོ་ཡང་ད་བོད་པའི་རྩ་ནས་ནང་ཆོས་མང་པོ་ལེན་ཡས་ཡོད་རེད། དེ་འདྲ་བྱས་ནས་ཞེ་པོ་ཅིག་རྒྱལ་ཁབ་གཟི་བརྗིད་ཀྱི་ལྡན་པ་ཆགས་ཡས་ཡོད་རེད། དངོས་གནས་བྱས་ན་རྒྱ་མི་གི་དེ་ལྐུགས་པ་ཨུ་ཚུགས་ཀྱི་ཁུ་སུ་དོག་པོ་མ་བྱས་པ་ཡིན་ན་རྒྱ་མི་དེ་ཞེ་པོ་ཅིག་ཕན། འཛམ་བུ་གླིང་ནང་ལ་དངོས་གནས་ད་སྟོབས་དང་ལྡན་པ་རྦད་དེ་ཨང་ཀི་དང་པོ་སླེབས་ཀྱི་རེད། མི་འབོར་ཡོད་པ་བྱས། དཔལ་འབྱོར་ཡོད་པ་བྱས། ཨ་ནི་ཡ་རབས་སྤྱོད་བཟང་གི་ཆོས་དེ་འདྲ་ཅིག་བྱེད་ཐུབ་ན། རྒྱ་མི་ལ་འཛམ་བུ་གླིང་ནས་ཡང་རྩེ་སླེབས་ཡས་གོ་སྐབས་ཡོད། དེ་སྐུ་མདུན་གོ་སྐབས་དེ་གཟིགས་ཀྱི་ཡོད། གཟིགས་ནས་བཀའ་གནང་གི་ཡོད། ཁྱེད་རང་ཚོ་ལ་ཕན་པ་ང་ཚོ་ལ་ཕན་མ་ཟེར། རྒྱ་མི་ག་བ་ཡོད། རྒྱ་མི་གི་དཔེ་དེ་ལྟར་སྡིག་པ་མིག་བཙུམ་རང་བྱས་ནས། ད་བོད་མི་རིགས་རྩ་མེད་དུ་བྱས་པ་མེད་པ་བཟོ་དགོས་རེད་ཟེར་ནས་ཐོག་མ་ཨ་ནི་ལྷ་ས་ལ་སྐྱབས་མགོན་རིན་པོ་ཆེ་དང་དེ་ཚོ་དྲག་གནོན་བྱེད་ཀྱི་འཆར་གཞི་བསྒྲིགས་ནས་ཡོད་པ་ཆ་ཚང་འཆར་གཞི་བསྒྲིགས། ཨ་ནི་མཐའ་མ་སྐྱབས་མགོན་རིན་པོ་ཆེ་དྲག་གནོན་འོག་ལ་མ་ཚུད་ཅིག་ཨ་ནི། ཏཱ་ལའི་བླ་མ་ག་པར་འདུག་ཟེར་མའོ་ཙེ་ཏུང་གིས་དྲིས་པའི་སྐབས་ལ། ཏཱ་ལའི་བླ་མ་ད་ཆོས་ཐོག་ཆས་བྱས་ཟེར་དུས། ད་བྱས་ན་ང་ཚོ་ཤོར་རེད། ད་ཏཱ་ལའི་བླ་མ་ཐོབ་རེད། ཁོ་མགོ་ཚོས་ཀྱི་ཡོད་རེད་བ། ཁོས་དྲིས་ལབ་རེད་བ། ད་དངོས་གནས་ཤོར་བ་འདྲ་བོ་ཅིག་རེད་བ། དེ་འདྲ་རེད། དེ་འདྲ་བྱེད་དུས་དེ་ནས་ཁྱེད་རང་ཚོ་དེབ་འདི་ནང་འདུག་སེ་ཀློག་དང་། མའོ་ཙེ་ཏུང་མཉམ་དུ་བཀའ་མོལ་གནང་ནས་ཁོས་གི་བྱིས་པ་སྐྱོབ་བྱེད་ཀྱི་ཡིན་ལབ་ཡོད་རེད། དེའི་རྗེས་ལ་ཏེང་ཞའོ་ཕིང་སྐབས་ལ་གང་ལ་གང་འཚམ་གྱི་གུ་ཡངས་བཏང་ཡོད་རེད། བྱིས་པ་སྐྱོབ་བྱེད་ཀྱི་ཡིན་ཟེར་བ་དེ་ཡང་མཐའ་མ་མཐའ་མ་འགྱུར་ཡོད་རེད། ཧུ་ཡའོ་ཕིང་མཉམ་དུ་བཀའ་མོལ་གནང་ནས་བྱས་ཡོད་རེད། བྱས་ནས་ཚང་མ་རྦད་དེ་དམར་ཤོག་ཚོགས་པ་གི་ཁས་ལེན་ཚང་མ་རྦད་དེ་ཁས་ལེན་རྫུན་མ་རྐྱང་རྐྱང་ཅིག་མ་གཏོགས་དངོས་གནས་ལག་ལེན་བསྟར་ཡས་ཀྱི་ཁས་ལེན་དེ་འདྲ་གཅིག་བྱས་མི་འདུག་བ། སྐྱག་རྫུན་རྐྱང་རྐྱང་བཤད། བྱེད་དུས་རྒྱ་མི་ལ་ཡིད་ཆེས་བྱེད་དཔེ་ཁག་པོ་ཡོད་རེད། དཔེ་མ་སྲིད་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ག་རེ་བྱེད་དགོས་ཟེར་ན། དེབ་འདི་ཚོ་ཀློག་ནས་འདིའི་ཉམས་མྱོང་ལ་བལྟས་ནས། ཨ་ནི་མ་གཞི་ནས་འཛམ་བུ་གླིང་གི་ཉམས་མྱོང་ལ་བལྟས་ནས། རང་གིས་མ་འཇོན་སུ་ལ་འགྲན་ཡང་སྡུག་ལ་གཡོག་རྣམ་སྨིན་སེམས་ཤིག་རྗེ་འབངས་རྣམས་ཟེར་སློབ་དཔོན་པད་མ་འབྱུང་གནས་གསུངས་ཀྱི་ཡོད་རེད། དེ་རང་གིས་མ་འཇོན་པ་ཡིན་ན། སུ་ལ་རེ་དགོས་བྱུང་ན་ཡག་པོ་ཅིག་ཡོད་པ་དྲང་པོ་བཤད་ན། ད་དེ་ཧ་གོ་བ་བྱས་ནས་ང་ཚོ་བོད་མི་རིགས་ཟེར་ཡས་དེ་ཤེས་ཡོན་ཐོག་ནས་འཇོན་ཐང་ཡོད་མཁན། དེ་ལྷག་བསམ་ཡོད་མཁན། བྱམས་སྙིང་རྗེ་ཡོད་མཁན། མི་སུ་དང་ཡིན་ན་འཆམ་མཐུན་བྱེད་ཐུབ་མཁན་དེ་འདྲའི་མི་རིགས་ཡིན་པ་ཅིག་ད་ང་ཚོ་བཟོ་ཐུབ་ན། ཨ་ནི་བོད་པ་ཟེར་མཁན་དེ་ཤི་གི་མ་རེད། ཁ་སང་ངས་སུད་སི་ལན་ལ་འདི་ལབ་ཡས་བྱུང་། ང་རང་གི་བསམ་བློའི་ནང་ལ་ག་རེ་ཡོད་ཟེར་ན། བོད་མི་རིགས་དེ་མ་བརླག་པ་ཅིག་བསྡད་དགོས་ཡོད་ན། རྒྱ་མི་གིས་ལམ་སང་ང་ཚོ་ལ་འདི་བྱམས་སྙིང་རྗེ་འདྲ་བོ་ཅིག་བྱས་ནས་གུ་ཡངས་ད་བཏང་ཡས་ཁོ་རང་ཡོད་མ་རེད་དེ། ཡིན་ནའང་ང་རང་ཚོའི་ངོས་ནས་བོད་པ་ཉུང་ཉུང་འདི་འཆམ་མཐུན་བྱེད། རུག་རུག་བྱེད། འཆམ་མཐུན་བྱེད། ང་ཚོ་ནང་ཁུལ་ལ་དྲང་པོ་བཤད་ན་རྩོད་རྒྱག་ཅི་ལས་ཡོད་མ་རེད། ག་ཐུབ་ད་རྩོད་རྒྱག་པ་རེད། རྒྱ་མི་གིས་ང་ཚོ་ཕུད་ཡོང་དུས་ཆོལ་ཁ་ཚང་མ་གཅིག་པ་ཕུད་ཡོད། ཆོས་ལུགས་ཚང་མ་གཅིག་པ་ཕུད་ཡོད་རེད་མ་གཏོགས་ཆོལ་ཁ་ཁ་ཤས་ལ་བདག་པོ་རྒྱབ་ཡག་པོ་བྱས། ཆོལ་ཁ་ཁ་ཤས་ལ་སྡུག་པོ་བཏང་། ཆོས་ལུགས་ཁ་ཤས་ལ་ཡག་པོ་བྱས། ཁ་ཤས་ལ་སྡུག་པོ་བཏང་། དེ་འདྲ་བྱས་ནས་གཅིག་ག་ཕུད་ང་ནི་བཤད་ཡས་མེད་ད་ཕུད་པ། དགྲ་གིས་དེ་འདྲའི་དབྱེ་བ་ཕྱེ་མེད་དུས་ད་ང་ཚོ་ནང་ཚོགས་ལ་ག་རེ་དབྱེ་བ་ཕྱེ་ཡོད། ཁྱོད་གཅིག་རེད་ང་གཉིས་རེད་ཟེར་གྱི་ནས། ངས་དྲང་པོ་བཤད་ན་ངས་དཔེ་མ་སྲིད་དེ། བསམ་བློ་ཁུ་སུ་དོག་པོ། ཨིན་ཇིའི་སྐད་མ་སོང་ན་narrow minded ཟེར་དེ་བྱེད་སྟངས་རེད་མ་གཏོགས་པའི་ཕན་ཐོགས་ཅི་ག་ཡོད་མ་རེད། དེ་གནང་རྒྱུ་མི་འདུག་ཞེས་རེད། ད་ཡིན་ན་མི་རེ་རེ་གཉིས་རེ་ཡང་རྒྱུ་མཚན་སོ་སོ་དེ་བཀག་མ་ཐུབ་ནས་ཡོང་དང་ཡོང་གི་རེད་བ། ད་སྤྱི་ཚོགས་ག་བ་ཡིན་ན་ལྷ་སྒྲིག་བཞག་པ་ནང་བཞིན་ཡོང་གི་མ་རེད་བ། ཡང་དེ་འདྲའི་གཏེར་དེ་བྱུང་ན་ང་ཚོ་ཞེ་པོ་ཅིག་གི་ཧང་སང་ནས་སེམས་ཤུགས་ཆག་དེ་འདྲས་བྱེད་དགོས་མ་རེད། མི་སྤྱི་ཚོགས་ནང་ལ་ཚང་མ་རྦད་དེ་གཅིག་ནང་བཞིན་ད་ཡོང་གི་མ་རེད་བ། སྡུག་ས་ནས་བཤད་ན་རེ་ཟུང་རེ་ཟུང་རྒྱ་མིའི་ཕོགས་ཟ་མཁན་ཡོང་གི་རེད་ནི། དེ་ཡོང་སྲིད་ཀྱི་རེད་བ། རྒྱ་མི་གི་རྦད་དེ་བོད་པའི་ནང་ལ་ཕྱིར་འཐེན་མ་བྱུང་མཁན་དང་དེ་འདྲས་ཀྱི་རྙོག་དྲ་དེ་བྱུང་ན་ཁོས་ལམ་སང་དེ་འཇུག་འདུག་བ། ལམ་སང་འཇུག་འདུག་བ། དེ་དེབ་འདི་ནང་ལ་བྲིས་ཡོད་རེད། ཆུང་ལྡན་གྱི་རྙོག་དྲ་དེ་བྱུང་བ་སྐབས་ལ་ཨོ་དེ་ལྟར་ང་ཚོ་བདག་པོ་རྒྱག་འདུག་གསལ་པོ་བྱས་ནས་ལབ་ཡོད་འདུག་ད། དེ་ང་ཚོ་རྩ་དོན་སྒྲུབ་ས་ལ་ཕན་གྱི་འདུག་ཟེར་ནས། དཔེར་ན་ཨ་མདོ་ལུང་པ་ལ་ཆ་བཞག་ན་ས་ཆ་དེ་འདྲ་ད་ངས་མིང་ལབ་དགོས་མི་འདུག་སྟེ། ཕལ་ཆེར་རེབ་གོང་ཡིན་པ་རེད། དེ་དགོན་པ་ཁོ་རང་ཡག་པོ་བྱས་དེ་ངས་དགོན་པ་གཅིག་དེ་ཕར་དེ་ལ་ཤུགས་ལྡན་དང་དེ་འདྲ་བསྟེན་དེ་ངས་དགོན་པ་གཅིག་དེ་དུས་ཤུགས་ལྡན་བསྟེན་མཁན་དེ་ལ་དཔེ་དེ་ཞེ་པོ་ཅིག་རོགས་པ་བྱེད་པ་རེད་དངུལ་སྤྲད། ད་དེ་དཔེ་དེ་བོད་རང་ཨ་མདོ་ལུང་པ་རང་ལ་ཕྱིན་ཆོག་མིག་གིས་མཐོང་ཆོག་ང་ལ་སྐད་ཆ་བཤད་ཆོག་རེད། ད་སུ་ཆོག་དེ་ལ་ཡོད་པ་བདག་པོ་བྱོས་ནས་དེ་འདྲ་བྱེད་དགོས། བྱས་ཙང་ང་ཚོ་རང་ཚོ་གཟབ་གཟབ་མ་བྱས་ན་སེར་ཀ་ཏོག་ཙམ་ཞིག་ཁྱེར་ན་དེའི་ནང་རྩ་བརྒྱབ་སྟེ། རེད་བ། ཐོག་ཞུ་ཡས་དེ་ཡིན་པའི་ཏག་ཏག་ཁོ་ར་བྱས་ཡོད། དེ་བྱེད་དུས་ང་ཚོ་འདི་ཚང་མ་སྐྱབས་མགོན་རིན་པོ་ཆེ་བརྩི་མཁན་རྐྱང་རྐྱང་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བརྩི་བ་ཙམ་མ་ཡིན་པར་ངས་འདི་བསམ་གྱི་ཡོད། ཕ་མ་འདྲ་བོ་མི་རྒན་པ་འདྲ་ཞིག་ཡིན་ན་སོ་སོ་བསམ་བློ་ནང་ག་རེ་འཁོར་དགོས་ཟེར་ན་ང་ཚོ་ལོ་གཞོན་པ་ཚོ་ལ་ག་རེ་བཞག་ཡས་ཡིན། ག་རེ་བཞག་ཡས་ཡིན། དེ་བསམ་བློ་བཏང་དགོས་རེད། ལོ་གཞོན་པ་ལ་དངུལ་ཏོག་ཙམ་བཞག་པ་གཅིག་པུ་གཅིག་འགྲིག་རེད་པས། ཁང་པ་ཁང་མིག་ཁ་ཤས་ཤིག་བཞག་ནས་འགྲིག་རེད་པས། འགྲིག་གི་མ་རེད་བ། ང་ཚོ་མི་རབས་གཞོན་པ་འདི་ལ་ག་རེ་བཞག་དགོས་རེད་ཟེར་ན་དེང་དུས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་དང་དེ་ནས་མི་རིགས་བྱམས་སྙིང་རྗེ་ཡོད་མཁན་བྱམས་སྙིང་རྗེ་དེ་དེ་ག་ས་བྱམས་སྙིང་རྗེ་ཡོད་ཟེར་ནས་མི་དུས་ཚོད་བཏང་ས་བཟོ་འདྲ་མེད་པ། དེ་མཉམ་དུ་སོ་སོ་ཡང་སྤོབས་པ་ཡོད་མཁན། མི་ཐུབ་ཚོད་དང་གང་བྱུང་མང་བྱུང་བྱས་ན་དེ་ལ་གདོང་ལེན་བྱེད་ཐུབ་མཁན་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་མཁན་ཡོན་ཏན་ཡོད་མཁན། དེ་འདྲའི་མི་རིགས་ཅིག་བཟོ་དགོས་རེད། ཕ་མས་ཀྱི་ཕྲུ་གུ་ལ་བརྩེ་བ་དངོས་གནས་ཡོད་ན་ཁོ་རང་རང་མགོ་ཐོན་པ་ཅིག་བཟོ་དགོས་རེད། མི་རབས་གཞོན་པ་དེ་རང་མགོ་ཐོན་པ་ཅིག་མི་རིགས་གཞན་གྱི་ཐུབ་ཚོད་བཏང་ས་མ་ཡིན་མཁན་ཅིག་རྡོག་རྫིས་བཏང་ས་མ་ཡིན་མཁན་ཅིག་གང་ཡིན་ཟེར་ན་སོ་སོའི་མི་རིགས་དེ་གི་ཤེས་ཡོན་དང་གང་ས་ཅིའི་ཐད་ནས་འཇོན་ཐང་མེད་ན་རང་བཞིན་གྱིས་ཁ་ཤས་ཀྱིས་ཐུབ་ཚོད་བཏང་གི་རེད། ཁ་ཤས་ཐུབ་ཚོད་མ་བཏང་ན་ཡང་ཁོ་དམའ་ས་ཅིག་ལ་མ་གཏོགས་སླེབས་ཡས་ཡོད་མ་རེད། སླེབས་ཡས་ཡོད་མ་རེད། རེད་བ། ལྷག་པར་དུ་ང་ཚོས་ཀྱི་ཅིག་མི་གི་སྐད་ཆ་འདི་བཤད་ཡོང་དུས་སོ་སོ་གིས་ཨ་ནི་ཟ་ཡས་འཐུང་ཡས་འགྲིག་ས་ཅིག་བྱུང་ན་ཨ་ནི་འགྲིག་འདུག་ཟེར་ལབ་ན་ཨ་འདི་གནས་ཚུལ་ཁག་ཁག་ཅིག་རེད། ད་འདི་ནི་བསམ་བློ་བཏང་སྟངས་སྤྱིར་བཏང་འདི་ནི་སྐྱོ་བོ་འདྲ་ཞིག་རེད། ཕ་ཕྱུག་དེ་ཚོ་ཟ་ཡས་འཐུང་ཡས་ཡར་མར་བཙལ་ནས་ཅིག་འགྲིག་གི་རེད། དེ་ད་ང་ཚོ་དེ་འདྲའི་བསམ་ཚད་ཡིན་མ་རུང་། དེ་ལས་དྲག་ས་ཅིག་མི་ཡིན་པའི་གནས་སྟངས་ཤིག་སླེབས་དགོས་རེད་བ། མི་ཡིན་པའི་གནས་སྟངས་ཟེར་ཡས་དེ། མི་གི་ཁྱད་ཆོས་ཐུན་མོང་མ་ཡིན་པའི་ག་རེ་རེད་ཟེར་ན། གཙོ་བོ། ང་ཚོ་དཔེ་ཆ་ནང་ལ་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་ཏེ་དཔེ་སྙིང་རྗེ་ཡོད་རེད་དེ། རྟགས་གསལ་བཏང་དུས་ཁྱད་པར་ཁོར་མ་ཁུར་གི་མ་རེད་ཟེར་ལབ་གི་ཡོད་རེད། དོན་དག་དཔེ་སྙིང་རྗེ་ཡོད་རེད། སྨྲ་ཤེས་ཟེར་དུས་སྐད་ཆ་བཤད་ཤེས་པ་ཟེར་དུས་ད་ཇ་ཁྱེར་ཤོག་ཁ་ལག་ཁྱེར་ཤོག་ཁྱོད་བདེ་པོ་ཡིན་པས་ཟེར་དེ་ཀོ་མུ་ནི་ཀེ་ཤན་བྱེད་སྦྱོར་བ་དེ་ཡ་གཅིག་རེད་བ། གཙོ་བོ་དེ་མ་རེད་ངས་བལྟས་ན། གཙོ་བོ་དེ་ག་རེ་ཟེར་ན། མི་གཉིས་ཡིན་ན་རེད། ཁྱིམ་ཚང་གཉིས་ཡིན་ན་རེད། རྒྱལ་ཁབ་གཉིས་ཡིན་ན་རེད། འཆམ་པོ་མེད་ན། ཨ་ནི་ལེང་གུ་ཨེ་ཇི་བེད་སྤྱོད་བཏང་ནས་ཌའི་ལོག་དང་ནེ་གོ་ཤི་ཨེ་ཤན་བྱས་ཏེ། དེ་དུས་ཕྱིས་སུ་ངས་ཏོག་བསམ་བློ་བཏང་ཕལ་ཆེར་འདི་ཡིན་ས་རེད་བསམ་གྱི། ངས་དེབ་མང་པོ་ཀློག་བསྡད་ཡིན་པས་འབྲས་བུ་འདྲ་བོ་དེ་དེ་འདྲ་ཡིན་ས་རེད་བསམ་པ་ངས་གསལ་པོ་དེ་ང་རང་གསལ་པོ་འདྲ་ཅིག་ཆགས་སོང་བློ་ལ། ག་རེ་རེད་ཟེར་ན། སྟག་དང་གཟིག་གཉིས་རྒྱག་རེས་ཤོར་ན། རེད་བ། མ་མཐུན་པ་ཅན་རྒྱག་རེས་ཤོར་གི་རེད་བ། རྒྱག་རེས་ཤོར་ན། ཨ་ནི་སྟག་གིས་གཟིག་ལ། ད་ང་གཉིས་ཏོག་ཙམ་མ་མཐུན་པ་འདུག་བ། འཆམ་པོ་མི་འདུག་བ། ད་ང་གཉིས་མར་བསྡད་དེ་སྐད་ཆ་བཤད་དགོས་ལབ་ཡས་ཡོད་རེད་བས། ཡོད་རེད་བས། ཌའི་ལོག་བྱེད་དགོས་ལབ་ཡས་ཡོད་རེད་བས། ཡོད་མ་རེད་བ། དེ་མེད་པ་ཡིན་ཙང་ད་ག་རེ་བྱེད་དགོས་རེད། ད་མཆོང་ཡས་རེད། མཆོང་ད་ཤུགས་རང་བེད་སྤྱོད་བཏང་ནས་སུའི་ཤུགས་ཡོད་ན་དེ་བསད་རེས་བཏང་ཡས་རང་རེད་མ་གཏོགས་གི་དེ་ཌའི་ལོག་དང་ནེ་གོ་ཤི་ཨེ་ཤན་ཟེར་སྟག་དང་གཟིག་ལ་བཤད་ཡས་མི་འདུག་བ། མིས་དེ་འདྲས་རང་བྱེད་འདུག་བ། སེམས་ཅན་ནང་བཞིན་བྱེད་འདུག་བ། དེ་ཚོ། སྐད་ཆ་ཚིག་གཉིས་བཤད་ལོང་མེད་པར་གཞུ་གི་ཡིན་བཙིར་གི་ཡིན་ཟེར་རོ། དེ་ཚོ་ད་ང་ཚོ་བོད་ལ་ཡིན་ན་སྔོན་མ་མང་པོ་ཡོད་པ། དེ་ཚོ་ད་རྗེས་ལུས་རེད། ནུབ་ཕྱོགས་པ་དེ་ཚོ་ཉུང་བ་འདུག་བ། ཤེས་ཡོན་ཡོད་ཙང་། དེ་བྱེད་ཀྱི་ཡོད་མ་རེད། ད་ག་སྐྱབས་མགོན་རིན་པོ་ཆེ་དེ་རྒྱ་མི་མཉམ་དུ་ཌའི་ལོག་དང་ནེ་གོ་ཤི་ཨེ་ཤན་བྱེད་ཀྱི་ཡིན་གསུང་མཁན་དེ་རྒྱུ་མཚན་དེ་རེད་འདུག་བ། རེད་བ། ང་ཚོ་བོད་པ་ནང་ལོགས་ལྷག་པར་དུ་དེ་དགོས་འདུག་ད། རྒྱ་མི་མཉམ་དུ་ཌའི་ལོག་དེ་ཡིན་པ་རེད་དེ། དེ་ཁོང་ལ་ང་རང་ཚོ་ནང་ལོགས་ཌའི་ལོག་ཅིག་མ་འཆམ་པ་ཅིག་བྱུང་ཟིན་ན་སང་ཉིན་ནས་ཕར་ཚུར་དེ་མཐོང་དུས་ཅིག་བཀྲ་ཤིས་བདེ་ལེགས་མ་ལབ་པ་ཅིག་མིག་ལོག་ལྟ་འགྲོ། གང་གང་འཇོན་ཡོད་མ་རེད། གང་གང་འཇོན་ཡོད་མ་རེད། འགྲོ་ས་གང་ཡོད་མ་རེད། ཡང་སང་ཉིན་གནངས་ཉིན་ཐུག་དགོས་རེད། ཡང་འཇོན། དངོས་གནས་ཡིན་ད། དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དང་། ཡང་ཅོག་ཅིག་ཡང་ཅོག་ཅིག་སོང་སྟེ་གད་མོ་བགད་ཟེར་ད་ངས་དེང་སང་ལབ་ཀྱི་ཡོད། ཌའི་ལོག་བྱེད་ལབ་ཡས་ཡོད་རེད་ཟེར། སྦྱང་ཡས་ཡོད་རེད་ཟེར། ངས་ཆུང་ཆུང་ཅིག་དཔེ་མཚོན་ཞུ། ག་འདྲས་སྦྱང་དགོས་རེད་ཟེར་ན། ད་ང་དང་རྒན་ལགས་ཚོ་རུ་ང་གཉིས་ཅིག་མ་འཆམ་པ་ཡིན་ན། ད་སང་ཉིན་ང་ཐུག་སོང་། ང་གཉིས་དེ་རྒྱ་ཅོག་རུ་ཉེ་བོ་བསྡད་འདུག་ན། ཁོས་ང་སྐད་ཆ་མ་བཤད་གི་བྱེད་ག་ངས་སྐད་ཆ་མ་བཤད་གི་བྱེད། ད་ང་གཉིས་སྐད་ཆ་བཤད་འདོད་ཡོད། ད་ངས་ཐབས་ཤེས་ག་རེ་བྱེད་དགོས་རེད། རྒན་ལགས་སྨྱུ་གུ་གཅིག་གཡར་དང་ལབ། ད་རྒན་ལགས་ང་རླུང་ག་ཚད་ལངས་ཡོད་ན་སྨྱུ་གུ་གཡར་གི་མེད་འདུག་ལབ་མ་རེད་བ། དེ་འདྲས་སྦྱང་ཡས་ཡོད་རེད་འདུག་འདུག་ སྦྱང་ཡོད་ཟེར། ངས་དཔེ་མཚོན་ཆུང་ཆུང་ཞིག་མ་གཏོགས་ང་མང་པོ་བཤད་དུས་ཚོད་ཡོད་མ་རེད་བ། དེ་རེད། དེ་ལྟར་ང་ཚོ་ནང་ཚོགས་བྱེད་དུས་དེ་འདྲའི་དཔེ་ལ་དེ་འདྲའི་ཌའི་ལོག་བྱེད་ཐུབ་ཐུབ་མ་ཐུབ་དེ་སེམས་གཏིང་གི་ཏོག་ཙམ་ཁོ་ལ་བརྩེ་བ་ཡོད་མེད་ལ་རག་ལས་ཡོད། དཔེར་ན་ཕ་མའི་གི་ནང་ལོགས་ཁྱིམ་ཚང་ནང་ལོགས་ལ་སྤུ་གུ་འདུག་ཟེར་གཅིག་དེ་འདོད་པ་མ་གང་ནས་རླུང་ཞེ་པོ་ལངས་ཏེ་ཡོད་ན། ཨེ་ནི་ཕ་མ་ག་ལེ་རེད། ད་ཁོ་བལྟས་ཏེ་ཁོ་རླུང་ལངས་དུས་ཁོ་རྡུང་བལྟས་ཏེ། ཁོ་རླུང་ལངས་དུས་རྡུང་སྙིང་རྗེ་ལ་ལེགས་འདུག་བ། ད་དུང་ཁོང་ཁྲོ་ཟ་གི་མི་འདུག་བ། ད་ཁོ་རླུང་ལངས་དུས་དེ་ཁོ་བལྟས་ཏེ་སྙིང་རྗེ་ལ་ཚིག་འདུག་རླུང་ལངས་ནས་སྙིང་རྗེ་བོ། རྒྱ་གར་གྱི་དེ་ཀློག་བྱེད་ཡོད་རེད། དེ་སྒྲུང་བྱེད་ཡོད་རེད། དེ་དགོས་སེམས་མེད་པའི་ལས་ཡག་ཅིག་འདྲ་ཞེས། དེ་དངོས་གནས་དངོས་གནས་རེད་ད། སོ་སོ་སེམས་གཏིང་གི་ཏོག་ཙམ་བོད་པ་གཅིག་པ་ཡིན་པ་བརྩེ་སེམས། བརྩེ་སེམས་ག་འདྲས་སླེབས་དགོས་ཟེར་ན། ང་ཚོ་ཚང་མ་རྒྱ་མིའི་དཔེ་བཞག་ཆོག་རེད་བ། རྒྱ་མིའི་དཔེ་ནི་སྐྱབས་མགོན་རིན་པོ་ཆེ་འདི་འདྲས་ཅིག་གསུངས་མྱོང་། ངོ་མ་བཀའ་སློབ་གནང་གིན་གནང་གིན་ལ། སྐད་དགོས་རེད་ཟེར་ན་ཤེས་ཀྱི་ཡོད་པས་གསུངས། ཨེ་མི་མང་ཆེ་ཤེས་ཀྱི་མེད་ཟེར། ཨ་ནི་སོ་སོ་ལུང་པ་དེ་སྐྱེས། མི་ལུང་པ་ལ་མགོ་རིལ་རིལ་འགྲོ་དེ་ཡང་དེ་ལ། དེ་ལ་སྐད་དགོས་རེད་ཟེར་གྱི་རེད་གསུངས་སོང་བ། དེ་ལྟར་ང་ཚོ་སྐད་དགོས་རེད་རྐྱང་རྐྱང་རེད་བ། དྲང་པོ་བཤད་ན། རེད་བ། དྲང་པོ་བཤད་ན་ད་ང་ཚོ་ཞེ་པོ་ཅིག་སྡུག་ཅག་རེད་ཟེར་གལ་ཟེར་གོ་མེད་ད། སྡུག་ཅག་རེད་ང་ཚོ་ཟེར་གི་མེད་ད། སྡུག་ཅག་ག་རེ། ང་ཚོ་རྐུ་མ་བརྐུས་ནས་ཀྱི་ལུང་པ་ཕྱི་རྒྱལ་ལུང་པ་སླེབས་ཀྱི་ཡོད་མ་རེད། ཇག་པ་བརྒྱབ་ནས་སླེབས་ཀྱི་ཡོད་མ་རེད། སོ་སོ་ལུང་པ་ཆུ་ལོག་ཤོར་ནས་སླེབས་ཀྱི་ཡོད་མ་རེད། རེད་བ། མིའི་དུས་ཚོད་བཏང་ནས་སླེབས་ཀྱི་ཡོད་རེད། དུས་ཚོད་བཏང་མཁན་དེ་ནོར་རེད་མ་གཏོགས་དུས་ཚོད་བཏང་ས་དེ་ནོར་ད་ཟེར་གོ་མ་རེད། ད་ཡིན་ན་གང་ལྟར་ང་ཚོ་སོ་སོ་ལུང་པ་ནས་མིའི་ལུང་པ་ལ་སྐད་དགོས་རེད་ཟེར་ནས་སླེབས་ཀྱི་ཡོད་རེད་བ། ད་སྐད་དགོས་རེད་ནང་ཚུད་ལ་ཡང་དགོས་རེད་མ་མཐུན་པ་ཅིག་གཅིག་ཡིན་ནོག་པ་བྱས་ན་དངོས་གནས་ང་བལྟས་ན་ད་སྐུ་མཁྱེན་དེ་འདྲ་མ་བྱེད་རོགས། ཉན་མཁན་ཡོད་ན། ང་ཚོ་སྤྱིར་བཏང་སྡུག་ཅག་མ་རེད་ད། དཔེ་ཡག་པོ་ཡོད་རེད། འཆམ་མཐུན་ཡག་པོ་ཡོད་རེད། ཆོལ་ཁ་དང་ཆོས་བརྒྱུད་བྱས་པ་འཆམ་མཐུན་ཡག་པོ་ཡོད་རེད། རྒྱལ་བ་ཀརྨ་པ་གི་བཀའ་སློབ་ནང་ལ་གནང་གི་འདུག་བ། ད་ལྟ་སྐྱབས་བཅོལ་ནང་ལ་ང་ཚོ་ཆོལ་ཁ་དང་ཆོས་ལུགས་འཆམ་མཐུན་ཡོད་པ་ནང་བཞིན་བོད་ལ་སྔོན་མ་ཡོད་མ་རེད་ད། དེ་འདྲས་ཀྱི་བཟོ་དགོས་བྱུང་ན་བཟོ་ཐུབ་ཡས་ཡོད་མ་རེད་ད་ཞེས་ལས་སླ་པོ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཅིག་བྱས། ཨ་ནི་སྐྱབས་བཅོལ་གྱི་གནས་སྟངས་གཉིས་འཛོམས་པ་ལ་བརྟེན་ནས་ཨ་ནི་ང་ཚོ་དེ་འདྲ་བྱུང་བ་རེད། དེ་འདྲ་བྱུང་བ་ཡིན་ཙང་ང་ཚོས་གཅིག་གཅིག་ལ་ད་གིན་ངས་ལབ་པ་ནང་བཞིན་རེད། དགྲ་རྒྱ་མི་གིས་ཕུད་དུས་ང་ཚོ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ་ཅིག་ཕུད་རེད། རེད་བ། དེ་ང་ཚོ་དབྱེ་བ་ཕྱེ་ན་ད་དགྲ་ལས་སྡུག་ས་ཆེ་ངོ་ཚ་བོ་རེད་དོ། གཉིས་པ་དེ་སྐྱབས་བཅོལ་སླེབས་ཚར་བའི་རྗེས་ལ་མདོ་སྟོད་མདོ་སྨད་ལ་ཆང་ས་རྒྱག་གི་ཡོད་རེད། མདོ་སྨད་དབུས་གཙང་ལ་ཆང་ས་རྒྱག་གི་ཡོད་རེད། ད་དཔེ་དེ་ཛ་ཧོང་བ་མོ་ཟེར་བ་རེད། དཔེ་ཆ་ནང་ལ་ནི་ཛ་ཧོང་བ་མོ་ཆགས་བསྡད་ཡོད་རེད། ད་དེ་ཡང་ཆོས་དེ་ཟེར་ན་ནི་བཟའ་ཚང་འཁྲུག་གི་རེད་ད། དང་པོ་ཡིན་ན་ཆོས་སྐྱེ་ཡོད་མ་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་བལྟས་ན་ཡང་དེ་འདྲའི་དབྱེ་འབྱེད་བྱས་བསྡད་ཡོད་ཅིག་འདུག་བ། དེ་ཚོ་དབྱེ་འབྱེད་བྱས་བསྡད་ཡོད་དེ་མི་བསམ་བློ་གུ་སུ་དོག་པོ་དང་མཐོང་རྒྱ་ཐོས་རྒྱ་མེད་མཁན་བརྩི་དགོས་རེད། མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད་ན་རྒྱ་ཆེན་པོ་བསམ་བློ་བཏང་གི་རེད། མཐོང་རྒྱ་ཐོས་རྒྱ་ཆེན་པོ་མེད་མཁན་དེ་ཚོ་ངའི་ཕྱོགས་གཏོགས་ཟེར་ལབ་བྱས་ནས་ཨེ་ནི་འདི་ན་སྤྲེའུ་འདུག་བ། ལྕགས་ཀྱི་སྤྲེའུ་འདྲ་བོ་དེ་འདྲ་ཆུང་ཆུང་ཞིག་ནང་བསྟན། ད་དེ་ཆུང་ཆུང་ནང་ལ་བསྟན་དུས་དེ་འདི་ནང་ལ་ཆུང་ཆུང་དེ་མ་གཏོགས་མཐོང་མ་རེད་བ། དེ་འདྲའི་ལྟ་སྟངས་དེ་གིས་སྤྱི་ཚོགས་ནང་ལ་ཡང་གནོད་པ་ཆེན་པོ་ཡོང་བ་མ་ཟད་སོ་སོའི་འཕྲོད་བསྟེན་དང་བདེ་སྐྱིད་ལ་ཡང་ཞེ་པོ་གནོད་ཀྱི་འདུག་ཟེར། དེ་ནང་ཆོས་ནང་ལ་ཡོད་རེད། ད་རྒན་ཁོང་ཚོ་མཁྱེན་གྱི་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར། ད་ང་ཚོ་སྙིང་རྗེ་གི་བློ་ཟེར་ལབ་ཀྱི་ཡོད། ད་སྙིང་རྗེ་སྐྱེ་དགོས་པའི་རྒྱུ་མཚན་ཅི། སེམས་ཅན་རྣམས་མ་ཤེས་ནས་དང་པོ་ང་ངའི་ཟེར་ལབ་དེ་གཅིག་པུ་ང་དང་ངའི་ཟེར་མ་ཡིན་མ་ཡིན་དེ་གཅིག་པུ་ལ་ཕོ་ཀ་སི་བྱས་ནས་ཨ་ནི་མྱང་བསྡད་ཡོད་རེད། དེ་ཐོག་ནས་ཨ་ནི་སྙིང་རྗེ་སྐྱེ་དགོས་རེད། ད་ལོ་མང་པོ་ཅིག་གོང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་འགྲོ་དུས་ནིའུ་ཡོག་གི་གྲོང་ཁྱེར་གྱི་མཐའ་མཚམས་སྡེ་བ་ཅིག་ལ་ང་ཚོ་ཚོགས་འདུ་ཅིག་ཚོགས་རེད། དེ་དུས་ཚན་རིག་པ་ཅིག་གིས་ད་ག་རང་ལབ་སོང་བ། ཁོ་ནང་པ་མ་རེད། ད་ཚན་རིག་པ་གཉེར་དོན་ཁོ་རང་བཏང་ནས། People who make lot of self references are prone to all kind of diseases including heart attack ལབ་སོང་བ། People who make lot of self references, self reference ནི I, me, mine འདི་ལབ་བསྡད་མཁན་འདི་ཚོ prone to all kind of illnesses ན་ཚ་འདྲ་མི་འདྲ་ཚང་མ་ཕོག་འདུག including heart attack སྙིང་གི་ན་ཚ་དང་བཅས་པ། འདི་ཚན་རིག་པ་བརྟག་དཔྱད་བྱས་ནས་ཁོ་གྲངས་ཐོ་ཤེས་ཡོང་གི་འདུག་བ། དེ་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། ད་གིན་ངས་ལབ་པ་ནང་བཞིན་རེད། ཁོ་narrow minded, narrow focus ཡིན་དུས་ཨ་ནི་ཆུང་ཆུང་ཅིག་ནང་བལྟས་དུས་ཨ་ནི་དེ་ན་སོ་སོ་གཅིག་པུ་མ་མཐོང་བ་རེད་བ། ཨ་ནི་སོ་སོ་སྒང་ལ་དཀའ་ངལ་ཆུང་ཆུང་ཅིག་སླེབས་དུས་ཨོ་ད་འཛམ་བུ་གླིང་ནང་སྡུག་ཤོས་ང་རེད་ཤག་ང་ནང་བཞིན་དཀའ་ངལ་མྱངས་མཁན་གཅིག་ཀྱང་མི་འདུག་བསམ་པའི་བསམ་བློ་གུ་སུ་དོག་པོ་ཞིག་བཏང་ཡོང་དུས་ཨེ་ན་ཚ་ཚང་མ་ཕོག་ཡོང་བ་རེད། དེ་རེད། ད་དེའི་དུས་དེ་ང་ཚོ་འདི་འདྲའི་དཀའ་ངལ་འདུག་སྟེ། དེ་ང་ལས་སྡུག་པ་མང་པོ་འདུག་ག་ཟེར་དུས་མང་པོ་ཡོད་རེད་འཛམ་བུ་གླིང་ན། དེ་བསམ་བློ་བཏང་ཡོང་དུས་སོ་སོ་ལ་སྡུག་བསྔལ་མེད་པ་མ་རེད་དེ། རྒྱ་ཆེན་པོ་བསམ་བློ་བཏང་བ་ལ་བརྟེན་ནས་སོ་སོའི་སྡུག་བསྔལ་དེ་ཚོ་ཏོག་ཙམ་ཆུང་དུ་འགྲོ་ཡ་དང་སེལ་ཐུབ་པ་འགྲོ་ཡ་དེ་འདྲས་ཀྱི་ད་ལྟ་སྟངས་ཆེན་པོ་མང་པོ་ཡོད་རེད། དེ་འདྲས་ཡིན་ཙང་ང་ཚོ་ནང་ཆོས་ནང་ནས་སྟོང་ཉིད་རྟོགས་པའི་ཤེས་རབ། གནས་ལུགས་རྟོགས་པའི་ཤེས་རབ་ཟེར་ཏེ་གནས་ལུགས་རྒྱ་ཆེན་པོ་ཞིག་དངོས་པོའི་གནས་ཚུལ་ག་རེ་ཡིན་པ་རྒྱ་ཆེན་པོ་ཞིག་ཤེས་ན། ཨ་ནི་སོ་སོ་གཅིག་པུ་བསམ་བློ་བཏང་ནས་གུ་སུ་དོག་པོ་ཆགས་ཡ་དེ་ཡོང་གི་མ་རེད། དཀའ་ངལ་དང་འཕྲད་ཀྱི་རེད་བ། དཀའ་ངལ་འཕྲད་ན་དཀའ་ངལ་གདོང་ལེན་དེ། དཀའ་ངལ་འཕྲད་དུས་དཀའ་ངལ་དེ་ཁུར་དུ་མི་བརྩི་བར་རྒྱན་དུ་བརྩི་བ་ཟེར། དཀའ་ངལ་ཟེར་དུས་བསམ་བློ་ཅིག་བཏང་ན་ཅེ་ལེན་ཇི་རེད། ཅེ་ལེན་ཇི་རེད། ཅེ་ལེན་ཇི་མི་ཚེ་ནང་ལ་ཅེ་ལེན་ཇི་གཅིག་ཀ་མེད་ན་ཡར་རྒྱས་འགྲོ་ཡས་དང་ཉམས་མྱོང་གསར་པ་རག་ཡས་གོ་སྐབས་ཁོ་རང་མེད་པ། འོ་དེ་འདྲའི་བསམ་བློ་བཏང་ད་གོ་སྐབས་ཅིག་འདུག་བསམ་གྱི། ཨ་ནི་ང་ཚོ་དཔེར་ན་ནང་ཆོས་ཀྱི་བློ་སྦྱོང་དེ་ཚོ་ནང་ལ་ཡིན་ན་དཔེ་མ་སྲིད་ཟེར་ཟེར་གྱི་ཡོད་རེད། སྡུག་བསྔལ་སྡིག་པའི་ཆ་ཤས་ཡིན། སྡུག་བསྔལ་དང་དེ་འདྲ་ཡིན་དུས་སྡིག་པ་ཟད་འགྲོ་གི་ཡོད་རེད། རྐྱེན་ངན་དགེ་བའི་བཤེས་གཉེན། རྐྱེན་ངན་པ་དེ་འདྲ་ཡིན་དུས་དེ་དགེ་བའི་བཤེས་གཉེན་དངོས་གནས་འདི་རེད། ང་ཚོ་སྤྱིར་བཏང་གི་ཡག་པོ་བཤད། བྱམས་སྙིང་རྗེ་དང་ད་དེ་འདྲ་བཤད་དེ་འདི་ལ་དགེ་བའི་བཤེས་གཉེན་རྩ་ཆེན་པོ་ཞིག་ཤེས་དགོས་རེད་བ། དེ་ཡང་རེད་ད་རེད་བ། ཡིན་ན་གལ་ཆེ་ཤོས་དེ་སྡུག་བསྔལ་ཡག་པོ་ཅིག་སྡུག་ཆག་སྒོ་རྐྱེན་སྡུག་ཅག་ཅིག་ཐུག་ན་ཤི་ནས་གཉིད་སད་རེད། དགེ་བའི་བཤེས་གཉེན་དངོས་གནས་འདི་རེད། ང་ཚོ་བོད་མ་ཤོར་བར་དུ་གཉིད་སད་མེད་བ། ད་ད་ལྟ་དེ་བ་སླེབས་ཡང་ཟ་ཡ་འཐུང་ཡ་འོ་བྱེད་དུས་ཡང་གཉིད་ཁུག་འགྲོ་རེད། འདི་དྲང་པོ་བཤད། ཡང་དེ་འདྲ་བྱས་ནས་ནང་མི་གཅིག་ཤི་ན་ཡང་ཉི་མ་ཁ་ཤས་ཀྱི་གཉིད་སད་རེད། འོ་ད་དཀའ་ངལ་འདི་རེད། དྲང་པོ་བཤད་ན་དེ་བྱེད་དུས་དུས་ཚོད་དཀའ་ངལ་ups and downs ལབ་འདུག་བ། མཐོ་དམའ་འདི་རེད་བ། དེ་ལས་མཐོ་དམན་སྐྱ་སེར་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆ་ལུགས་རྣམ་འགྱུར་ཕོ་རབ་ཆེ་ཆུང་ཙམ་མ་གཏོགས་སྡུག་གིས་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པའི་སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར། དུས་ཚོད་ང་ཚོ་འདུག་སེ་ཕུགས་རྒྱང་རིང་པོ་ཤེས་ན། དཔེ་ཞེ་པོ་ཅིག་ད་ལྟ་ནང་ཆོས་སྦྱངས་ན་ཕན་གྱི་རེད་ཟེར། ཕན་ལུགས་ཕན་སྟངས་དེ་འདྲས་རེད་ད། དེབ་དེ་སྐོར་ལ་ངས་ཞེ་དྲག་ངས་ཀློག་ཡིན་ཤེས་ད་མང་པོ་འདུག་ཟེར། འདི་ཞེ་དྲག་རང་ཅིག་ཅིག་པ་ཁྱེད་རང་ཚོས་ཀློག་དང་ཧ་གོ་ཧ་མ་གོ་ཡ་མི་འདུག་མཚམས་མཚམས་གུ་རུབ་གུ་རུབ་བཟོས་ནས་མཉམ་དུ་ཀློག་རེད་བ། དེ་ཚོ་ཡག་ཤེས་ཀྱི་འདུག་ཟེར་འགྲེལ་བཤད་རྒྱབ། དེ་འདྲ་བྱས་ན་ཡག་པོ་ཡོད་རེད་བ། དེ་འདྲ་བྱས་ཙང་ངས་དེའི་དོན་དུ་བསམ་བློ་བཏང་ཡིན་ཏེ། ཅིག་ང་ཚོ་གནས་ལུགས་མ་ཤེས་རེད་མ་གཏོགས་གནས་ལུགས་ཤེས་ན་གཅིག་གཅིག་ལ་སྡང་པོ་དང་མ་དགའ་བྱེད་དགོས་ཡ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དེ་གནས་ལུགས་ཤེས་ཀྱི་ཡོད་ཙང་རྒྱ་མི་ལ་ཡ་ཅིག་འཁོན་འཛིན་གཅིག་ཀ་མེད་ཟེར་འདི་ན་བྲིས་འདུག་དེབ་དེ་ནང་། དེ་རྒྱ་མི་རིགས་དེ་ཐ་མ་ཐ་མ་དེ་ལ་ཚང་མ་ལ་རེ་སྐུལ་ཟེར་གྱི་རེད། རེ་སྐུལ་དེ་ནང་ལ་ཨ་ནི་རྒྱ་གར་བཀའ་དྲིན་ཆེན་པོ་ཡིན་པ། ཨ་ནི་རྒྱ་མི་གི་དེ་རེད། ད་རྒྱ་མི་གཞུང་གི་གདུག་རྩུབ་བཏང་ཡོད་རེད། དེ་ན་རྒྱ་མི་རིགས་ལ་ངེད་ཀྱི་དེ་སྟངས་འཛིན་ང་ཚོ་བོད་མི་མང་གི་སྟངས་འཛིན་གཅིག་ཀ་མེད་པ། ཨ་ནི་སྟབས་ཡག་ག་ཅིག་ལ་རྒྱ་མི་གཞུང་གི་སྡུག་ཅག་ཞེ་པོ་བྱས་ཏེ་དེ་ཡིན་ན་རྒྱ་མི་རིགས་དང་ང་ཚོ་མཉམ་དུ་དེ་ག་ས་ཅིག་མ་འཆམ་པ་དང་མ་མཐུན་པ་མེད་པ། ལྷག་པར་དུ་ཏེན་ཨན་མེན་སི་ཀུ་ཝེར་དེ་དཔེ་དེ་རྒྱ་མི་སློབ་ཕྲུག་ཚོ་ངོ་ལོག་བྱེད་དུས་ཕྲུ་གུ་མང་པོ་ཞེ་པོ་ཅིག་བསད། དེ་དུས་མང་པོ་མཐོང་རེད་བ། དེ་མཐོང་མཁན་རྒྱ་མི་ཚང་མ་ཡོད་རེད་ད་ལྟ། དེ་འདྲ་བྱས་ན་རྒྱ་མི་གཞུང་ལ་ནོར་གྱི་ཡོད་པ་དེ་ཤེས། ད་དམངས་གཙོ་བཅོས་བསྒྱུར་བྱེད་དགོས་འདུག་ཟེར་མཁན་མང་པོ་ཡོད་རེད། ཨ་མི་རི་ཀ་དང་དེ་བ་ལ་ཡོང་ནས་ད་དེང་སང་སློབ་སྦྱོང་ཚད་མཐོན་པོ་འགའ་ཤས་ཀྱིས་ད་ཕ་གིའི་གཞུང་ལ་ད་ལྟ་ལས་ཀ་བྱེད་མཁན་དེ་ཚོ་མཉམ་དུ་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་རེད། དེ་ཚོ་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་ཁ་སང་པར་རོ་ཅིག་ལ་ད་ཞི་ཅིན་ཕིང་ཕལ་ཆེར་སང་ཉིན་གནངས་ཉིན་འགྲོ་འགྲོ་ཡོད་པ་འདྲ་བོ་ཤུགས་ཆེན་པོ་ཟླ་བ་གཅིག་ཙམ་གྱི་རིང་ཤུགས་ཆེན་པོ་བཤད་སོང་བ། ད་ད་ལྟ་ཏོག་ཙམ་འཇམ་སོང་མ་གཏོགས་གང་ལྟར་ཡག་པོ་ཡོད་མ་རེད་ཁོ་རང་ཚོ་ལ། འོ་དེ་འདྲས་རེད། དེ་བདག་གི་དོན་དག་སྙིང་པོ་ག་རེ་ཟེར་ན་བསམ་བློ་རྒྱ་ཆེ་ཙམ་བཏང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དང་པོ་སངས་རྒྱས་ཚར་བའི་རྗེས་ལ་གསུང་ཆོས་གནང་རོགས་ཟེར་དུས། ད་ངེད་ཀྱི་ཅིག་གི་ཉམས་མྱོང་འདྲ་པོ་རྙེད་བཞག་ཆོག་དེ་དཔེ་མ་སྲིད་ཀྱི་ཟབ་པོ་རེད་བ། གོ་ཁག་པོ་དེ་འདྲས་རེད། ཁྱེད་རང་ཚོ་བཤད་ན་ཞེ་དྲག་མགོ་ཚོས་མ་རེད། གཡུག་ཞོག་ད་ང་རང་སྒོམ་རྒྱབ་རྒྱུག་ཟེར་བ་རེད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དེ་རེད། འདི་ཉན་ཤོག I found something that is very profound, peaceful, free from fabrication, clear light. To whomever I teach it, nobody will understand it. Let me do my meditation ཟེར་ནས་གསུངས་ཡོད་པ་རེད། རེད་བ། དེ་ནས་ད་གསོལ་བ་གསོལ་འདེབས་མང་པོ་ཞུས། ཐེངས་ཁ་ཤས་ཞུས་ནས་ཨ་ནི་གསུང་ཆོས་དང་པོ་གནང་བ་ག་ལ་བདེན་པ་བཞི་ཟེར་ཏེ། ད་དེ་ཚོ་ཏོག་ཙམ་སྦྱང་གནང་དགོས་རེད། བདེན་པ་བཞི་ཟེར་དུས་ད་བདེན་པ་བཞི་ཟེར་དུས་ཁོ་བདེན་པ་རང་ཡིན་དེ་ངེས་ཀྱི་གནས་ལུགས་བཞི། དེ་ནང་ནས་བདེན་པ་དང་པོ་དེ་སྡུག་བསྔལ་བདེན་པ་ཟེར་ལབ་པ་རེད། ང་ཚོ་ཚང་མ་ལ་སྡུག་བསྔལ་འདུག་བ་ཟེར། དེ་བདེན་པ་རེད་བ་ཟེར། སྡུག་བསྔལ་འདུག་མི་འདུག་ཡོད་རེད། རྒན་གོག་ཆགས་འགྲོ་གི་ཡོད་རེད། དེ་བར་དུ་གྲོད་ཁོག་བཤལ་ཡོང་གི་རེད། མགོ་ན་ཡོང་གི་རེད། རེད་བ། སྡུག་བསྔལ་རྐྱང་རྐྱང་རེད་ཟེར་གོ་མ་རེད་ད། ཡང་འགའ་ཤས་ཀྱིས་ནང་ཆོས་ད་ག་མི་སྡུག་བསྔལ་རྐྱང་རྐྱང་རེད་ཟེར་གི་འདུག་འདི་འདྲ་ཟེར་ལབ་ཡོད་མ་རེད། སྡུག་བསྔལ་ཡོད་རེད་ཟེར་ལབ་ཡོད་རེད། སྡུག་བསྔལ་ཡོད་རེད། ད་སྡུག་བསྔལ་དེ་སྡུག་བསྔལ་བདེན་པ་དེ་བཤད་ཡོང་དུས་མི་རྟག་སྡུག་བསྔལ་སྟོང་བདག་མེད་བཤད་ཡོང་དུས་དང་པོ་མི་རྟག་པ་བཤད་རེད་བ། མི་རྟག་པ་ཟེར་དུས་འགྱུར་འགྲོ་མཁན་གཅིག་དང་དེའི་ནང་ནས་འཆི་བ་མི་རྟག་པ་ཤི་འགྲོ་མཁན་གཅིག་འོ་དེ་དང་པོ་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། ད་ངས་འདུག་སེ་རོགས་རོགས་བྱེད་དུས། འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་གོ། རྗེས་ཐམས་ཅད་ཀྱི་ནང་ནས་བ་ལང་གི་རྗེས་མཆོག་གོ་ཟེར་གྱི་ཡོད་རེད། ད་བསམ་བློ་བཏང་ཡས་ཚང་མ་ནང་ནས་མི་རྟག་པའི་སྐོར་དེ་བསམ་བློ་བཏང་ན་དེ་དཔེ་དེ་བསམ་བློ་བཏང་སྟངས་དཔེ་ཡག་པོ་རེད་གསུངས་ཡོད་རེད། བྱེད་དུས་དེ་དེའི་ནང་ལ་འཆི་བ་མི་རྟག་པ་གསུངས་ཡོད་རེད། ད་འདི་གསུང་དགོས་ག་རེ་ཟེར་ན་སོ་སོ་ཤེས་ཡིན་པ་ཡག་པོ་ཅིག་དེ་ག་ཟེར་ང་ཤེས་ཀྱི་རེད་ཟེར་མ་རེད་ད། དངོས་གནས་སོ་སོ་ཤེས་ཡིན་པ་ཡག་པོ་ཅིག་ཧ་གོ་ན་མི་ཚེ་སྐྱེལ་སྟངས་དེ་འགྲིག་མ་རེད། དེ་ང་ཚོ་འགྱུར་བ་ཞེ་དྲག་མ་འགྲོ་ཡ་དེ་འདི་སྒང་ལ་བསམ་བློ་ཤུགས་ཆེན་པོ་བཏང་ཐུབ་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་གི་རེད། དེ་འདྲ་ཡིན་ཙང་ད་ངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་ཟློས་བྱས་ནས་དེང་སང་གི་གཏམ་བཤད་མང་པོ་ནང་ག་རེ་ལབ་ཡོད་ཟེར་ན། ཉི་མ་དེ་རིང་ནས་བརྩིས་པའི་ལོ་100་གི་ནང་ཚུད་ལ། འཛམ་བུ་གླིང་འདིའི་ནང་ལ་མི་ཐེར་འབུམ་བརྒྱད་དང་བརྒྱད་ལྷག་ཙམ་ཡོད་རེད་བ། We have more than 8 billion human population ཡོད་རེད་བ། ད་ལྟ་ཞེ་པོ་ཅིག་རེད་བ། 8 billion, over 8 billion. ཡིན་ན་ཡང་དེ་མི་ཐེར་འབུམ་བརྒྱད་ལྷག་དེ་ཉི་མ་དེ་རིང་ནས་བརྩིས་ནས་ལོ་100་ནང་ལ་ལོ་མི་ཐེར་འབུམ་ཚང་མ་ཤི་ཚར་ཟེར་བ། རེད་མ་རེད་ཡ། རེད་མ་རེད། རེད། དེ་ཤི་ཚར་རེད་ཟེར་དུས་དེ་སྒོམ་བརྒྱབ་ནས་ཤི་རེད་ཟེར་དུས་ཚོད་ཚང་མ་ཡོད་རེད་བ། དེ་གཅིག་པོ་ཟེར་བོ་མ་རེད་ད། ལོ་སྤྱིར་བཏང་བྱས་ན་ད་མི་གི་ལོ་ཚད་དེ་100་ལྷག་100་ཡས་མས་ཅིག་རེད་བ། དེ་མ་གཏོགས་ཐུབ་ཀྱི་མེད་ད་ཤི་ཚར་རེད་ཟེར་བ་ད། དེ་ངས་དེ་ག་ཟེར་ངེས་ཀྱི་དེ་མི་ལ་ཞེད་སྣང་སྐྱེ་ཆེད་དུ་བཟོས་ཆོག་ཆོག་མ་རེད་བ། དེ་དངོས་གནས་སུ་མ་རེད་བས། དངོས་གནས་སུ་རེད་བ། ཨོ་དེ་ཤེས་ན་ཕན་ཐོགས་ག་རེ་ཡོད། ཕན་ཐོགས་ག་རེ། དེ་མཁས་པ་མང་པོ་བསམ་བློ་བཏང་ཡོད་རེད། ཁ་ཤས་ཀྱིས་ག་རེ་ལབ་པ་ཟེར་ན། རྒྱ་གར་ནང་ལབ་ཀྱི་འདུག साला चार दिन का चांदी नहीं है। खाओ पियो मस्ती करो ལབ་ཀྱི་འདུག་ཉི་མ་ཁ་ཤས་ཅིག་གི་དེ་མ་གཏོགས་མི་ཚེ་ཡོད་མ་རེད། ཟ་འཐུང་སྐྱིད་པོ་བཏང་། गोली मारो ཡིན་ན་ཅིག་ལབ་ཀྱི་འདུག་དེ་ཕྱི་རྒྱལ་བའི་ད་ལྟ་ལིའོ་ཏོལ་སི་ཏོའི་འདུག་བ། ཨུ་རུ་སུ་གི་དཔེ་དེ་མཁས་པ་སྙན་གྲགས་ཆེན་པོ་ཞེ་པོ་ཅིག་རེད། དེབ་མང་པོ་བྲིས་ཡོད་རེད། ཁོ་རང་སྙན་གྲགས་ཆེན་པོ་ཆགས། དེབ་མང་པོ་བྲིས། དེ་འདྲ་བྱས་ནས་ཁོ་སྤོ་བོ་ཆགས། པོར་ཏོ་ཆགས་རོགས་ད་ཚང་མ། ད་པོར་ཏོ་ཆགས་དུས་ཁོ་དོ་སྣང་བྱེད་མཁན་ཞེ་དྲག་ཡོད་མ་རེད། ད་དེ་འདྲ་ཆགས་རོགས་ལོ་ཡང་། དོ་སྣང་བྱེད་མཁན་ཞེ་དྲག་མི་འདུག་ཨ་ནི་ཁོ་ལ་ཌི་པི་རེ་ཤན་ཆགས། ཁོ་ནམ་རྒྱུན་མེ་མདའ་ཅིག་ཁྱེར་ནས་རི་བོང་བསད་ག་འགྲོ་དགོས་རེད། ད་དེ་ཁོ་ཚོ་སི་པོར་ཊི་རྩེད་མོ་དེ་རེད་འདུག་བ། རི་བོང་བསད་ག་འགྲོ་དགོས་རེད། ཁོ་རང་བསམ་རེ་ཉིན་ད་ང་ཚོ་ད་ཌི་པི་རེ་ཤན་ད་སེམས་ཁོང་དུ་ཆུད་པའི་ན་ཚ་སྡུག་ཅག་ཅིག་ན་ཤག་ད་མེ་མདའ་དེ་ཞེ་དྲག་འཁྱེར་རྒྱུ་མི་འདུག་ང་རང་མེ་མདའ་གཞུས་ནས་བསད་ཉེན་ཁ་འདུག་དེ་འདྲའི་བར་དུ་ཁོ་ཌི་པི་རེ་ཤན་ཕྱིན་རེད། དེའི་སྐབས་དེ་ལ་ཁོས་དྲི་བ་དེ་བཏང་རེད། ད་མིའི་མི་ཚེ་སྙིང་པོ་ག་རེ་ཟེར་ཏེ། ཨ་ནི་ཁོ་རིགས་ཁ་ཤས་ཅིག་རྙེད་རེད་ཁོ། གཅིག་དེ་ད་ཟ་འཐུང་ད་རང་རེད། ཚེ་འདི་རང་རེད། ཆོ་མི་འདུག་ཟེར་སྐྱིད་པོ་བཏང་ཟེར་ཏེ། གཅིག་གིས་མི་ཚེ་ཆོས་བྱེད་ག་མི་འདུག་རང་སྲོག་བཅད་ཤོག་སུ་སའིཌ་བྱེད་ཤོག་ཟེར། དེ་འདྲས་ཀྱི་སྡོམ་ཁ་ཤས་ཅིག་ད་ངས་ཆ་ཚང་དྲན་གྱི་མི་འདུག་ཁ་ཤས་བྱས་ཡོད་རེད། ཨ་ནི་གཅིག་དེ་གིས་ད་དེ་འདྲས་རང་མ་རེད། མི་ཚེ་འདི་ང་ཚོ་དགོས་པ་ཅིག་ཡོད་རེད། ད་ཁ་ཤས་དཀོན་མཆོག་ལ་ཡིད་ཆེས་ཀྱི་ཡོད་ན་འདྲ། དོན་ཡོད་མེད་ཀྱི་ལས་རྒྱུ་འབྲས་ཤེས་ཀྱི་ཡོད་ན་འདི་ང་རང་ཚོའི་དེ་ཚེ་ཅན་རེད། ཚེ་ཅན་དེ་མ་ཡིན་པ་ཚེ་འདས་པའི་གནས་ཚུལ་ཅིག་ཡོད་རེད། དེ་འདྲས་ཅིག་ལ་ཡིད་ཆེས་རེ་ཅིག་བྱས། ཨ་ནི་སོ་སོ་ཉིན་རེའི་འཚོ་བ་རེ་ཅིག་སྒྲུབ། ཟ་འཐུང་ཨ་ནི་གད་མོ་རེ་ཅིག་བགད་བསྡད་དེ་ངས་ཅིག་ད་དེ་འདྲས་མང་པོ་ཡོད་རེད་སྐད་ཆ། བྱེད་དུས། བྱས་ཙང་ད་ལྟ་འདི་ཤེས་ན་ཕན་ཐོགས་ག་རེ་ཡོད་ཟེར་ན་དོན་དག་གཅིག་རེད། དོན་དག་གཅིག་དེ་ཤི་ཟེར་ཡས་ཅིག་འདུག་ག་ང་ཚོ་ཤི་ཟེར་ཡས་དེ་ལ་ཞེད་སྣང་བྱེད་དགོས་ཏེ་ང་ཚོ་ཞེད་དགོས་རེད། ཤེས་ལ་ཞེད་དགོས། ཞེད་མི་འདུག་ཟེར་ལབ་ད། ཞེད་འདུག་ག་རེ་བྱས་ཞེད་འདུག་ད་ཟེར་ལ་ཕལ་ཆེར་ཞེད་དགོས་རེད་ལ། ཨ་ཅག་ཁྱོད་ཀྱིས་ཡོ། ཨ་ཅག་རེད་འདུག་ཨ་ནི་ག་རེ་བྱས། ད་ནི་ད་ངས་ཡག་པོ་བྱེད་ལབ་གོ་དཔེ་ཡག་པོ་བྱེད་ལབ་གོ་མི་ཚེ་ནང་ལ་ཟེར་ལབ་རེད། མི་ཚེ་ནང་ལ་ཁྱོད་རང་སེམས་ཁྲལ་དང་དཀའ་ངལ་གཅིག་ག་མ་བྱེད་ཨ་ཟེར་ལབ་རེད། ག་རེ་ཟེར་ན་ཡང་མིན་ན་ཁྱོད་རང་ན་གི་རེད། ཡང་མིན་ན་ཁྱོད་རང་ན་གི་མ་རེད། བདེ་པོ་ཐང་པོ་བསྡད་གི་རེད། བདེ་པོ་ཐང་པོ་བསྡད་ན་ནི་སེམས་ཁྲལ་བྱེད་དགོས་མི་འདུག་ཨ་ཟེར་ལབ་རེད། རེད་བ། ད་ན་ན་བསམ་བློ་ཅིག་བཏང་དགོས་འདུག་ཨ། ད་ན་ན་ཡང་འགྲོ་ས་གཉིས་རེད་ཟེར་ལབ་རེད། ཡང་མིན་ན་ཤི་གི་རེད། ཡང་མིན་ན་ཡར་སོས་གི་རེད་ལབ་རེད། ད་ཡར་སོས་ན་ནི་སེམས་ཁྲལ་བྱེད་དགོས་གལ་མི་འདུག་ཨ། དྲག་ན་སེམས་ཁྲལ་བྱེད་དགོས་མི་འདུག་ཨ། ད་ཤི་ན་ཡང་སྐད་ཆ་ཅིག་རེད་བ་ཟེར་ལབ་རེད། ད་ཤི་ན་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། ཡང་ན་ཐར་པ་འགྲོ་གི་རེད། ཡང་ན་དམྱལ་བ་འགྲོ་གི་རེད་ཟེར་ལབ་རེད། ཐར་པ་འགྲོ་ན་ནི་སེམས་ཁྲལ་བྱེད་དགོས་གལ་མི་འདུག་ཨ། ཧེ་ཝན་ལ་འགྲོ་ན་སེམས་ཁྲལ་བྱེད་དགོས་གལ་མི་འདུག་ཨ་ཟེར་ལབ་རེད། ད་དམྱལ་བ་འགྲོ་ན་ཟེར་ལབ་རོགས། དམྱལ་བ་འགྲོ་ན་སེམས་ཁྲལ་བྱེད་དགོས་ཅི་ག་ཡོད་མ་རེད། སོ་སོ་ངོ་ཤེས་པ་གྲོགས་པོ་གྲོགས་མོ་ཚང་མ་ཕ་གི་སླེབས་ཚར། ཕ་གི་སླེབས་ཚར་ནས་ད་ག་དུས་ཕེབས་པ་ཡ་དེ་གསོལ་ཇ་མཆོད། ཟེར་གྱི་འདི་བསྟན་བཤིག་འགྲོ་གི་རེད་དེ། འདི་གོ་བ་བསྟན་ཟེར་གོ་རེད། འདི་ལ་གོ་བ་བསྟན་ཟེར་ཡོད་རེད་བ། འོ་དེ་འདྲ་ཡིན་དུས་འདི་ངས་ག་རེ་ལབ་དགོས་རེད་ཟེར་ན། དཔེར་ན། ང་ཚོ་གི་ཤི་ཡས་ལ་ཞེད་དེ་ཚོ་གནས་ཚུལ་མ་ཤེས་ནས་ཤི་དགོས་རེད། ཤི་ཟེར་ཡས་དེ་གཟུགས་པོ་ཤི་བ་རེད་མ་གཏོགས་ཀྱི་སེམས་ཤི་ཡས་ཡོད་མ་རེད། བྱས་ཙང་ཆོས་དང་ག་རེ་ཡིན་ན་ད་གོམས་འདྲིས་བཟང་པོ་ཅིག་བྱས་ན། སེམས་ལ་གོམས་འདྲིས་ཡག་པོ་ཅིག་བྱས་ཡོད་ན། གཉིད་ཁུག་པ་ནང་བཞིན་རེད། གཉིད་ཁུག་དུས་ཞེད་དགོས། ཞེད་དགོས། གཉིད་ཁུག་དུས་གང་ལ་གང་འཚམ་ཤི་བ་འདྲ་བོ་རེད་བ། གཉིད་ཅིག་ཁུག་ཚར་ན་དེ་ཧ་ཏྲ་བརྒྱབ་ནས་གཉིད་ཁུག་བསྡད་ན། རེད་བ། དེ་ནས་མི་གཅིག་ཡོང་ནས་སྣ་བུག་ཁྲིད་དེ་ཐུག་རེ་བཏང་ནས་རྒན་གོག་ཐུག་མི་ཐུབ། རེད་བ། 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 ཨ་ནི་ཁོ་ཅིག་མིག་གིས་ནི་གས་མཐོང་གི་མི་འདུག་རེད་བ། གས་གས་ཧ་གོ་ཤི་བ་འདྲ་བོ་རེད་རེད་བ། ཡིན་ན་ཡང་གཟུགས་པོ་དེ་དེ་འདྲའི་ཆགས་རེད་མ་གཏོགས་རྣམ་ཤེས་ གཉིད་ཁུག་སྐབས་ད་དུང་གྲུང་དུ་འགྲོ་གི་འདུག་བ། གཟུགས་པོ་དེ་ཧར་ཧར་ཞིག་ཉལ་བསྡད་ཡོད་དེ་རྣམ་ཤེས་དེ་ཡང་སྦེལ་ཇམ་ཁྲོམ་དཀྱིལ་དུ་བ་ཉོ་ཆ་རྒྱབ་འགྲོ་བསྡད་ཡོད་སོང་། དེ་འདྲ་ཡོང་གི་མི་འདུག་བསམ་བློ་ཡོང་གི་མི་འདུག་ཡོང་གི་འདུག་ནིའུ་ཡོག་ལ་འགྲོ་བསྡད་མཁན་འདྲ་བོ་རྡ་རམ་ས་ལ་སླེབས་ནས་དེ་རྣམ་ཤེས་ཁོ་འབྲེལ་བ་བྱེད་པའི་རྟགས་རེད་བ། དེ་ཚོ་རྣམ་ཤེས་དེ་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་ད་ལྟ་ང་ཚོ་གི་མི་ཚེ་འདི་བསྡད་པའི་རིང་ལ་ཡག་པོ་ཅིག་བྱས་ཡོད་ན། ཆོས་ཟབ་པོ་ཤེས་ན་བྱེད་སྟངས་ཡོད་རེད། དེ་མེད་ན་ཡང་སེམས་པ་བཟང་པོ་བྱེད་སྐྱབས་མགོན་རིན་པོ་ཆེས་གསུངས་འདུག་བ། མི་ལ་ཕན་ཐོགས་གནོད་པ་མ་བྱེད་ཡག་པོ་ཞིག་བསྡད་བསྡད་ན་ཞེད་དགོས་ཅི་ག་ཡོད་མ་རེད། སྐྱིད་ཤང་ཅིག་འགྲོ་ཡང་སྐྱེ་བ་ཡག་པོ་ཞིག་ལེན་དགོས། འདི་ཚོ་ང་ཚོ་དཔེར་ན་ཤི་ཡ་ལ་ཞེད་ཀྱི་ཡོད་ན་ཨ་ནི་ཉི་མ་རེ་རེ་བཞིན་དུ་ཞེད་དགོས་ཤིང་ངོ་ཉི་མ་རེ་རེ་བཞིན་དུ་འགྱུར་འགྲོ་བ་རེད་གཟུགས་པོ། ཉི་མ་རེ་རེ་བཞིན་དུ་རྒས་འགྲོ་འགྱུར་འགྲོ་བ་རེད་བ། རེད་བ། འོ་དེ་འདྲས་རེད། བྱེད་དུས་ད་ངས་ག་རེ་ལབ་ཀྱི་ཡོད་ཟེར་ན། འཆི་བ་མ་དྲན་ན་ཆོས་མི་དྲན། དད་ཀྱང་མི་འགྲུབ་སྒྲུབ་ཀྱང་རྣམ་དག་མི་འགྲུབ་ཟེར་ལབ་རེད། ཤི་ཡས་དེ་མ་དྲན་ན་ཆོས་བྱེད་ཡས་དེ་ཚོ་དྲན་གྱི་མ་རེད། དཔེར་ན་སང་ཉིན་ཤི་འགྲོ་མཁན་ཅིག་ཡིན་ན་དེ་རིང་སྡུག་ཅག་བྱེད་དྲན་གྱི་རེད་པས། དྲན་གྱི་མི་འདུག་ཨ་ནི་སོ་སོ་ན་ཚ་སྡུག་ཅག་ཞེ་པོ་ཅིག་ཕོག་བསྡད་དུས་སོ་སོ་ན་ཚ་དེ་ཨར་མ་བསྟན་བསྡད་བསྡད་མ་གཏོགས་མི་ལ་སྡུག་ཅག་བྱེད་དེ་ཞེ་དྲག་དྲན་གྱི་མི་འདུག་ད་དུང་དཔེ་དེ་ད་ཅིག་དྲག་ན་ཡག་པོ་བྱེད་དགོས་བསམ་པ་དེ་འདྲ་ཡོང་གི་འདུག་བ། ཨོ་དེ་འདྲ་ཡིན་དུས་དཔེ་དེ། འདི་ང་ཚོ་ད་འཛམ་བུ་གླིང་ལ་ཡོད་དེ་ཡིན་ཚེ་ཚང་མ་སྔ་ཕྱི་མ་གཏོགས་ད་སྔ་ཕྱི་མ་གཏོགས་འགྲོ་གི་རེད་བ། ཟླ་གོང་དེ་རིང་ཁ་སང་ལ་ངས་ངོ་ཤེས་པ་ཁ་ཤས་ཤིག་གིས་མི་ཚང་གཅིག་ནང་ལ་མི་བཞི་ཤི་སོང་། བོད་པ་རང་རེད། ངས་ངོ་ཤེས་པ་ཞིག་འབྲེལ་བ་བྱས་སོང་། ད་ནི་ཞོགས་ཀས་རང་ཡང་མི་གཅིག་འབྲེལ་བ་བྱས་སོང་། ཁོ་ཚོ་ངོ་ཤེས་པ་གཅིག་ནང་ནས་ཡང་ནང་མི་གསུམ་ཡིན་ན་གཅིག་ཤི་སོང་། དེ་ང་ལ་ལན་འདྲ་གཅིག་བཞག་བྱས་ཤག་དེ་དེ་འགྲོ་གི་རེད་དེ། རེད་བ། བྱེད་དུས་ད་ནམ་རྒྱུན་བསྡད་པའི་རིང་ལ་འཆམ་པོ་བྱེད། འཆམ་པོ་བྱེད། ཕ་མ་སྤུན་ཀྱག་ཡིན་ན་རེད། ཁྱིམ་མཚེས་ཡིན་ན་རེད། བོད་པ་ནང་ཁུལ་ཡིན་ན་འཆམ་པོ་བྱེད། དེ་ནས་ཁོ་འགྲོ་བའི་ཉིན་མོ་དེ་ཨོ་ཀེ་ད་དེ་ཨན་ཌར་སི་ཊེན་ཌེ་བལ། ཁོ་རྦད་དེ་བསྡད་ཆེད་དུ་ཡོང་མ་རེད་བ། དེ་ནས་ང་དེ་བསྡད་པ་ན་བྱས་རེད། དེ་ཉི་མ་གཉིས་ཆེད་དུ་ཡོང་རེད། འདི་ལ་བསྡད་ང་ཡོང་ཡོད་མ་རེད། ཁྱེད་ཚོ་བའི་ལ་འགྲོ་རྒྱུ་རེད། དེ་ཤེས་མ་ཤེས་རེད། ཤེས་ན་དཔེ་ཁྱད་པར་ཡོད་རེད། དེ་ཤེས་པ་ཡིན་ན་ཉི་མ་གཅིག་སོ་སོ་ལྷག་པར་དུ་སོ་སོ་འཆམ་པོ་བྱེད་ས་ཕ་མ་སྤུན་ཀྱག་རོགས་བཟའ་ཚང་འདྲ་བོ་ཡིན་ན་ད་འཆམ་པོ་བྱེད། ད་ཚེ་འདི་གི་ད་ལས་ཀྱི་དབང་གིས་ང་ཚོ་འཆམ་པོ་ཆགས། ད་ངས་ཡག་པོ་བྱེད། ང་གཉིས་རྒྱག་རེས་འདྲ་བོ་རྒྱབ་དེ་འདྲ་བྱེད་མ་བསྡད་ཡག་པོ་ཅིག་བྱེད། གཅིག་གཅིག་ལ་རོགས་པ་བྱེད་རོགས། ཉི་མ་གཅིག་ཤི་འགྲོ་དུས་ད་ངས་ཡག་པོ་ཚང་མ་བྱས། ཁོ་རང་གིས་ཡག་པོ་བྱས་སོང་། ད་ཡག་པོ་ཞིག་སྐྱེ་བ་ཡག་པོ་ཅིག་ལ་སྐྱེ་སྐྱེས་པ་ལ་སེམས་ཁྲལ་ཅི་ག་ཡོད། ད་ང་ཚོ་སྐྱོན་ག་རེ་ཡོད་ཟེར་ན། བསྡད་པའི་རིང་ལ་ཡག་པོ་རང་མ་བྱས་བྱས། ཆང་ས་མ་བརྒྱབ་གོང་ལ་ཞེ་པོ་བྱེད་ཡ་བྱས། ཆང་ས་བརྒྱབ་ཟེར་ན་ཡང་སྡུག་རུ་སྡུག་རུ་བྱས། འོ་དེ་ལ་ཤི་སྡུག་ཟེར་འདུག་ཤི་ན་སྡུག་རུ་སྡུག་རུ་འདི་ཤི་སྡུག་ཟེར་འདུག་འོ་དེ་འདྲ་བྱས། ཡང་མི་དེ་ཤི་དུས་ཡང་ཞེ་པོ་ངུ་བ་བྱས། ད་དེ་ན་ཊག་རེད། རྒྱ་གར་གྱི་ན་ཊག་ཟེར་འདུག་ཌ་ར་མ་རེད། དངོས་གནས་རེད། ཌ་ར་མ་དེ་ག་མ་ཤེས་ནས་རེད་བ། དེ་འདྲ་རྩ་ནས་དེ་ཆོས་དེ་ཤེས་ན་དེ་ན་ཊག་དེ་བྱེད་ཀྱི་མ་རེད་ཟེར་ད། རེད་བ། འོ་དེ་འདྲ་ཅིག་རེད། དེ་ཁྱད་པར་ཡོད། བྱས་ཙང་ང་དེ་ད་ལྟ་བཤད་དགོས་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེས་འདི་ཚོ་གསུངས་བཞག་དེ་ཚོ་དོན་དག་སྙིང་པོ་དེ་ངས་ད་ལྟ་འདི་བཤད་དེ་དེ་ག་ཟེར་དེ་ཤེས་ཀྱི་མེད་ད། གཅིག་ནས་ནང་ཆོས་ཀྱི་ལྟ་བ་ལ། གཉིས་ནས་སྐྱབས་མགོན་རིན་པོ་ཆེའི་གསུང་ནང་ལོགས་དང་ནང་ཆོས་ཀྱི་གསུང་ནང་ག་རེ་གསུངས་པ་ཟེར་ན། བསམ་བློ་དེ་དངོས་ཡོད་གནས་ཚུལ་དེ་ཤེས་ནས་བསམ་བློ་རྒྱ་ཆེ་སུ་བཏང་ན་ཨ་ནི་འཆམ་མཐུན་བྱེད་ཀྱི་རྒྱུ་མཚན་ཡོད་རེད། བྱམས་སྙིང་རྗེ་སྐྱེ་གི་རྒྱུ་མཚན་ཡོད་རེད། རེད་བ། འཆམ་མཐུན་མ་བྱས་པ་བྱས་ནས་དབྱེ་བ་ཕྱེ་ཡས་དང་རྒྱག་རེས་རྒྱག་ཡས་དེ་ལ་དངོས་ཡོད་གནས་ཚུལ་དུ་མཐུན་གྱི་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། དཔེར་ན་མེ་ཏོག་འདྲ་ཅིག་ཡིན་ན་ཡང་། ཁོ་ལ་ཆུ་དང་ལུད་དང་དེ་ཚོ་དགོས་ཡས་ཆ་ཚང་འཆམ་མཐུན་བྱས་ནས་ཡོང་ན་ཨ་ནི་སྐྱེ་གི་འདུག་བ། མེ་ཏོག་ཤར་གི་འདུག་བ། དེ་ནང་ནས་གཅིག་མ་ཤར་ཡང་མིན་ན་ཉི་མ་རྐྱང་རྐྱང་ཤར་ན་སྐམ་འགྲོ་གི་འདུག་བ། མི་གཅིག་པ་གཅིག་རྐྱང་རེད། མི་མི་ཚེ་ནང་ལ། དགོས་པའི་དེ་ཚོ་ཆ་ཚང་གཅིག་བྱས་ན་དགོས་པའི་ནང་ནས་གཙོ་བོ་དེ་ཨ་ནི་སེམས་བཟང་པོ་དང་། སེམས་བཟང་པོ་དེ་ཡང་ཀླད་པ་བེད་སྤྱོད་དང་དངོས་ཡོད་གནས་ཚུལ་ཤེས་ནས། ད་ད་ལྟ་ངས་ལབ་བསྡད་དེ་དངོས་ཡོད་གནས་ཚུལ་ང་ཚོ་ཚང་མ་སྔ་ཕྱི་མ་གཏོགས་ཤི་འགྲོ་ཡིན་པ་ཅིག་ཧ་གོ་ཡོང་དུས། ད་ཤི་འགྲོ་མཁན་གཅིག་གིས་ཤི་འགྲོ་མཁན་གཅིག་ལ་སྡང་པོ་བྱས་ན་ཆོག་ག་རེ་ཡོད་རེད། སྡུག་བསྔལ་ཡོད་མཁན་གཅིག་ལ་སྡུག་བསྔལ་ཡོད་མཁན་གཞན་དག་ཅིག་གིས་སྡང་པོ་བྱས་ན་ཆོག་ག་རེ་ཡོད་རེད། རེད་བ། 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 ཁྱད་པར་ཞེ་པོ་ཡོད་རེད། ཨ་ནི། གལ་ཆེ་ཤོས་དེ་ཤི་ཡས་ལ་ཞེད་ཡས་དེ་ཚོ་ཚང་མ་ནི་སོ་སོ་ལ་ཆགས་པ་ཆེན་པོ་ཡོད་ས་ཞེད་སྣང་བྱེད་དགོས། དེ་ཚོ་སྤྱི་ཚོགས་ནང་ཞེད་སྣང་ཡོད་མཁན་མང་པོ་འདུག་བ། དབུ་མ་བཞི་བརྒྱ་པའི་ནང་ལོགས་འདུག་བ། བདག་ནི་ཆགས་པ་ཡོངས་བཏང་ཕྱིར། འཆི་བདག་ལ་ཡང་གང་ལ་འཇིགས་ཟེར་གྱི་ཡོད་རེད། ད་ང་ནི་ཆགས་པ་ཆ་ཚང་བློས་བཏང་ཚར་ཡིན་ཙང་འཆི་བདག་གཤིན་རྗེ་སླེབས་ན་ག་རེ་བྱས་ནས་ཞེད་དགོས་རེད། འདུག་བ། དེ་ཚོ་ཆགས་པ་ཡོད་མེད་རེད་དོ། ད་ཆགས་པ་ཡོད་དམ་མེད་ཟེར་ཏེ་དངོས་ཡོད་གནས་ཚུལ་ཤེས་མ་ཤེས་རེད། དངོས་ཡོད་གནས་ཚུལ་ཤེས་ན་ཨ་ནི་ཆགས་པ་བྱས་ན་ཕན་ཐོགས་མེད་བ། ད་དཔེར་ན་ངས་དངོས་ཡོད་གནས་ཚུལ་ཤེས་ན་ཕན་ཐོགས་ག་རེ་ཡོད་མེད་གོ་ཁག་པོ་དེ་མ་ཡིན་པ་ཅིག་ལས་སླ་པོ་ཅིག་ངས་དཔེ་ཅིག་བཞག་གོ། ནང་ཆོས་ཀྱི་ད་སྙིང་པོ་དོན་དག་དེ་ཤེས་ཡིན་དཔེ་ཅིག་བཞག་གོ། དངོས་ཡོད་གནས་ཚུལ་ཤེས་དགོས་རེད། Live in harmony with the law of nature ཟེར་འདི་རེད་ད། དེ་བྱེད་དུས། ད་ནི་དཔེ་ཅིག་བཞག་དེ་ནས་ང་ཕལ་ཆེར་དུས་ཚོད་རྫོགས་ཚར་ཡོད་ཀྱི་རེད། རྫོགས་འགྲོ་དགོས་ཀྱི་རེད། ཅི་དེ་མང་པོ་བཤད་ན་དེ་ཆོས་ཞེ་དྲག་མི་འདུག་ད་ང་ལ་ཊོ་པིག་གཉིས་སྤྲད་རྒྱུ་ད་རང་ག་ལ་ཕྱིན་མ་སོང་ཟེར་ཏེ་དགོངས་པ་ཞེ་དྲག་འཁོར་དགོས་མ་རེད་ད། ང་ཚོ་དོན་དག་གཙོ་བོ་དེ་སླེབས་ཡས་དོན་དག་བྱེད་དགོས་རེད་བ། དེ་བྱེད་དུས། དཔེར་ན་ངས་ད་དེང་སང་མང་པོ་བཤད་བསྡད་ཀྱི་ཡོད། ངའི་མདུན་འདི་ལ། ངའི་མདུན་འདི་ལ་སྤོ་རྨོ་གཉིས་ཡོད་པ་བྱས། སྤོ་རྨོ་གཉིས་ལོ་ད་60ལྷག་ཨ་ནི་གཟུགས་པོ་འདི་ཚོ་ཚང་མ་ལ་ད་རྨ་ཐོན་རྣག་བརྒྱབ། སྤོ་གཅིག་དང་རྨོ་གཅིག་དེ་ཉལ་བསྡད་ཡོད་ན་མདུན་འདི་ལ། ད་འདི་ང་ཚོ་ལྟ་གི་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། དངོས་ཡོད་གནས་ཚུལ་སྤོ་རྨོ་གཉིས་འདུག་བ། དངོས་ཡོད་གནས་ཚུལ་ལ་ནད་པ་ཡིན་དེ་ངའི་སྤོ་རྨོ་གཉིས་འདུག་བ། ང་ཚོ་མིག་མཐོང་གི་འདུག་བ། ད་དེ་དངོས་ཡོད་གནས་ཚུལ་དེ་མཐོང་ནས་ཁྱད་པར་ག་རེ་ཡོད་རེད་ཟེར་དུས། འདི་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དངོས་ཡོད་གནས་ཚུལ་མཐོང་ན་བྱམས་སྙིང་རྗེ་དེ་ཡག་པོ་བྱས་ལ་ཕན་གི་རེད་ཟེར། སྡུག་ཅག་བྱས་ལ་ཨ་ནི་བཀག་འགོག་བྱེད་ཐུབ་ཀྱི་རེད་ཟེར། འདི་དཔེ་ཞེ་པོ་ཅིག་དེ་རེད། ད་རེ་ཝོ་ལུ་ཤན་གསར་བརྗེ་འདྲ་བོ་རེད། དྲང་པོ་བཤད་ན། ད་དཔེ་ད་སྤོ་རྨོ་གཉིས་དེ་འདྲས་ཅིག་ལོ་90ལྷག་ཡིན་དེ་ངས་ཨ་ནི་ན་ཚ་ཞེ་པོ་ཕོག་དེ་ངས་ཅིག་མཐོང་སོང་ན་འདི་དངོས་ཡོད་གནས་ཚུལ་རེད་བ། དེ་དངོས་ཡོད་གནས་ཚུལ་དེ་མཐོང་ཡོང་དུས། ཨ་ནི་ང་རྨོ་ལགས་འདི་མཉམ་དུ་ཆང་ས་རྒྱབ་སྙིང་བྲོ་གི་འདུག་ལབ་ཀྱི་རེད་པས། ལབ་ཀྱི་རེད་པས། ལབ་ཀྱི་རེད་པས། དངོས་ཡོད་གནས་ཚུལ་མཐོང་སོང་ཨ། སྤོ་རྨོ་ཉམ་ཐག་པོ་ཞིག་ཡོད་དེ་ལུས་ལ་ན་ཚ་ཡོད་དེ་གི་ལོ་ཆེན་པོ་ཡིན་དེ་ཡིན་དེ་ལ། དེ་ཚོ་ཆང་ས་རྒྱག་སྙིང་བྲོ་གི་འདུག་ལབ་ཀྱི་མི་འདུག་བྱེད་དུས་ཆགས་པ་སྐྱེ་གི་མི་འདུག་དེ་ལ། ཆགས་པ་སྐྱེ་གི་མི་འདུག་ཨ། སྐྱེ་མ་སོང་ཨ་ཆགས་པ། ཡང་མེད་ན། རྨོ་མདོག་ངན་དེ་ལ་གདོང་ལྕག་ཅིག་གཞུས་ལབ་ཀྱི་རེད་པས། དེ་ཡང་ཡོང་ས་མ་རེད་བ། དེ་ལྟས་ངན་དེ་འདྲ་ཡིན་ན་མ་གཏོགས། ད་རེ་ཟུང་རེ་ཟུང་ནི་སྨྱོན་པ་ཡོད་རེད་ག་བ་ཡིན་ན། མ་གཏོགས་ཡག་པོ་བྱས་ན། དེ་ལས་དེ་ལྡོག་ཕྱོགས་ག་རེ་ལབ་ས་རེད། དེ་སྤོ་རྨོ་གཉིས་དེ་ག་ནས་ཡིན་ན་སྙིང་རྗེ་ལྟ་མཁན་ཡོད་ས་མ་རེད། ཆུ་ཅིག་སྤྲད། ཏོག་ཙམ་དྲག་ག་ར་ཅིག་ཡིན་ན་སྨན་ཁང་ལ་ཁྲིད་དང་ཟེར་ཏེ་ཡག་པོ་བྱས་ཏེ་ཡོང་གི་འདུག་བ། སྡུག་ཅག་བྱས་ཏེ་ཡོང་གི་མི་འདུག་ཨོ་དེ་རེད། འདུག་སེ་ཡག་པོ་ལྟ་ཡོང་ན་མི་སོ་སོ་གི་གནས་ལུགས་ག་རེ་ཡིན་མིན་ཁོ་ཡག་པོ་ཅིག་དངོས་ཡོད་གནས་ཚུལ་ལྟ་ཡོང་ན་རེད་བ། མི་སོ་སོ་གི་ལོ་རྒྱུས་བསྟན་ན་འགྲིག་རེད། དེ་མིན་ན་སྤྱིར་བཏང་མི་གཅིག་ཡིན་པའི་ཆ་ནས་བསམ་བློ་བཏང་ན་འགྲིག་ཡོང་དུས་དེ་གནས་ཚུལ་ཅིག་ཤེས་ཡོང་དུས་སྙིང་རྗེ་བསམ་པ་ར་ཞིག་སྙིང་རྗེ་ཞེས་བསམ་པ་ཅིག་སླེབས་ཡོང་དུས་མི་དེ་གདོང་དེ་ཏོག་ཙམ་སོ་སོ་ལ་ཡིད་དུ་འོང་བ་མཐོང་ཡོང་དུས། སོ་སོ་ཕ་མེས་ཀྱི་སྤུ་གུ་ལ་ལྟ་བ་ནང་བཞིན། ད་དེ་ཚོ་ངས་རོབ་ཙམ་ལབ་རེད། ཁྱེད་རང་ཚོ་བསམ་བློ་བཏང་སྟེ་ཁྱེད་ལ་ཡོང་གི་འདུག་མི་འདུག་ཁྱེད་རང་ཚོ་ལྟ་དང་། ཁྱད་པར་ཞེ་པོ་ཡོད་རེད། བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་འདི་གསུང་འདི་ན་ས་སྡོམ་བརྒྱབ་ནས་ལབ་པ་ཡིན་ན། མ་ད་རྒྱ་མི་དང་འབྲེལ་བ་བྱས་ཡིན་ན་རེད། མ་ད་བོད་པའི་དོན་དག་ཡིན་ན་རེད། རྒྱལ་སྤྱིའི་དོན་དག་ཡིན་ན་རེད། ད་འཚེ་བ་ཟེར་གྱི་དེ་བྱེད་རྒྱུ་ཡོད་མ་རེད། འཚེ་བ་ཟེར་གྱི་དེ་ནམ་ཡང་བྱེད་རྒྱུ་ཡོད་མ་རེད། ཨེ་ནི། འཚེ་བ་མི་བྱེད་དེ་དེ་ག་ཚོད་འཚེ་བ་སྤོང་བ་ཙམ་མ་ཡིན་པར་ཕན་སེམས་བྱམས་སྙིང་རྗེའི་སྒོ་ནས་ཨེ་ནི་འཚེ་བ་མི་བྱེད་པ་བྱེད་དགོས་རེད་ཟེར། ད་སྡོམ་བརྒྱབ་ན་བཟང་སྤྱོད་ཀྱི་སྙིང་པོ་དེ་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་སྙིང་པོ་དེ་རེད། བོད་མི་ནང་ཁུལ་མཐུན་སྒྲིལ་བྱས་ཡིན་ན་དེ་རེད། རེད་བ། རྒྱལ་སྤྱི་ལ་བསླབ་བྱ་ཡིན་ན་དེ་རེད། རྒྱལ་སྤྱི་ནང་ལ་དཀའ་ངལ་ཞེ་པོ་ཡོད་རེད་བ། དེ་ཚོ་དམག་བརྒྱབ་ནས་བཤད་རེས་བཏང་ནས་དཀའ་ངལ་ཞེ་པོ་ཡིན་མདོག་མདོག་བྱེད་འགྲོ་དུས་འདུག་རེད་བ། འོ་དེ་ཚོ་ཚང་མ་བྱམས་སྙིང་རྗེ་མེད་པ་བྱས། བརྩེ་སེམས་མེད་པ་བྱས། གཅིག་ལ་གཅིག་བརྟེན་འདུག་གོ་དེ་ཧ་མ་གོ་བ་བྱས་རེད་བ། གཅིག་ལ་གཅིག་བརྟེན་ནས་དགོས་འདུག་བ། དཔེར་ན་ཡུཀ་རེན་ལ་དེ་དཔེ་དེ་ཞེ་པོ་ཅིག་དེ་བྱེད་དུས་ནི་འཛམ་གླིང་ཁྱོན་ཡོངས་ལ་འབྲུ་ཟ་ཡི་དེ་ཚོ་དཀའ་ངལ་ཆེ་རུ་ཕྱིན་སོང་རེད་བ། འོ་དེ་འདྲ་དེ་དང་དེ་ལ་སོགས་པ་རེད། ད་ཡིན་ན་ཡང་མ་ཤེས་དང་རྨོངས་པ་དང་ང་རྒྱལ་དང་དེ་འདྲ་འོང་བ་བྱེད་ཀྱི་ཡག་པོ་རྩ་ནས་ཡོང་གི་མི་འདུག་བ། འོ་དེ་འདྲའི་བཟོ་འདྲ་བྱས་ངས་ཞུས། ཨ་ནི། གང་ལྟར་སྡོམ་བརྒྱབ་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཡོངས་རྫོགས་མ་ཚད་ད་ལྟ་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་བོད་དང་འཛམ་བུ་གླིང་སེམས་ཅན་སྤྱིའི་དོན་དག་ལ། སེམས་ཅན་སྤྱིའི་དོན་དག་ལ། ད་བོད་མི་གཅིག་པུ་མ་ཚད་སེམས་ཅན་སྤྱིའི་དོན་དག་ལ་དུས་རྟག་ཏུ་འོ་ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་སྨོན་ལམ་བརྒྱབ་ནས་བཞུགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་གིས་དེ་དང་མཐུན་པ་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཡུན་རིང་དུ་བརྟན་ཡས་དང་ཁོང་གི་བཞེད་དོན་ལྷུན་གྱིས་འགྲུབ་དགོས་ཡོད་ན་ཁོང་གིས་གསུངས་པ་དེ་ང་ཚོ་ཉམས་ལེན་བྱེད་དགོས་རེད། ང་ཚོ་མཚམས་རེ་ག་རེ་བྱེད་དགོས་ཟེར་ན་ཁོང་གིས་གསུངས་པ་དེ་ཉམས་ལེན་ཞེ་དྲག་མ་བྱས་བྱས། མཇལ་ཁ་དང་བརྟན་བཞུགས་ལ་ཚ་ཁ་རྐྱང་རྐྱང་རྒྱབ་འགྲོ་བསྡད་ཞིག་འདུག་བ། ད་དེ་མིན་སོ་སོ་དད་པ་ཡོད་ལ་མཇལ་ཁ་ཡིན་དང་ཡིན། བརྟན་བཞུགས་ཡིན་དང་ཡིན། དེ་གཅིག་པུ་ཕན་མ་སོང་། ད་ལྟ་དཔེར་ན་གོ་སྟོན་སྲུང་བརྩི་ཆ་བཞག་ན་ལོ་གཅིག་གི་བྱམས་བརྩེའི་ལོ་ཟེར་ལབ་འདུག་བ། དེ་དཔེ་གལ་ཆེན་པོ་རེད་བ། ཡིན་ན་ལོ་གཅིག་རྗེས་ལ་བཞག་ཡས་ཡིན་པས་བྱམས་བརྩེ། དེ་ནི་མ་རེད་བ། བྱས་ཙང་འདི་ནས་གསུངས་ནས་ད་གོ་སྟོན་ནས་བརྩིས་ནས་ཨེ་ནི་མི་ཚེ་ལྷག་མ། བྱམས་སྙིང་རྗེ་དང་ལྡན་པ་དང་རེད་བ། དེ་འདྲས་ཅིག་བཟོ་དགོས། དེ་འདྲས་བསམ་བློ་བཏང་དགོས། མི་ཚེ་ལྷག་མ་ཨ་ནི་སྐྱེ་བ་ནས་སྐྱེ་བ་བར་དུ་སྐྱབས་མགོན་རིན་པོ་ཆེ་གི་རྗེས་སུ་འཛིན་པ། སོ་སོ་མི་བཟང་པོ་སྐྱིད་པོ། སྐྱིད་པོ་ནི་ཚང་མ་འདུག་འདུག་ཨ། ཚང་མ་སྐྱིད་པོ་འདུག་འདུག་འདུག་མི་འདུག་ཚང་མ་བདེ་སྐྱིད་འདུག་འདུག་ཨེ། ཉི་མ་ག་ཚོད་བདེ་སྐྱིད་དགོས། ཧམ་པ་སོགས་ཞུ་དེ་ནས། དེ་ན་ངས་དེང་སང་མི་ཚོ་སེམས་ལ་འཇུག་གི་ཆེད་དུ་དྲི་བ་འདི་བཏང་གི་ཡོད། སྐྱིད་པོ་དགོས་པས་ལབ་དུས། དགོས་ལབ་ཀྱི་འདུག་བ། འདི་གར་གྱི་ཧོབ་སྟེ་ན་དྲི་བ་ཆོས་ཞེ་དྲག་ཆོས་མེད་ཆོག་བཟོ་རེད་འདུག་བ། འདི་དྲི་བ་དཔེ་ཆོས་ཡིན་ཆོག་རེད་ད། ནམ་རྒྱུན་ང་ཚོ་འདི་འདྲ་སྐྱིད་པོ་དགོས་ཀྱི་ཡོད་པ་འདྲ་བོ་བྱེད་དགོས་མ་རེད་ད། དེ་བྱེད་དུས་ཁྱོད་སྐྱིད་པོ་མི་དགོས་པས་ཟེར་གི་རེད་ད། སྐྱིད་པོ་དགོས་མི་དགོས་ཟེར་དུས་དགོས་ཟེར་གི་འདུག་བ། ཨ་ནི་སྐྱིད་པོ་དགོས་ན་ཡང་ཉི་མ་ཁ་ཤས་དགོས་ཟེར་དུས་ཁ་ཤས་བྱེད་སྟངས་བྱས་ན་ཉི་མ་ཁ་ཤས་མ་གཏོགས་སྐྱིད་པོ་མི་དགོས་པའི་བཟོ་འདྲ། ད་གལ་ཡ་མ་ལ་འཁྱམ་འགྲོ་གླིང་ག་བཏང་སྐྱིད་པོ་བཏང་ཟེར་བ་དེ་ད་ཉི་མ་གཉིས་གསུམ་གྱི་རེད་བ་དེ། དེ་མ་གཏོགས་དགོས་མ་རེད་པ་སྐྱིད་པོ། དེའི་རྗེས་ལ་ཡང་སྐྱིད་པོ་མེད་ཀྱོག་རོ། དེ་འདྲ་མ་རེད་བ། སྐྱིད་པོ་ག་ཚོད་དགོས་ཟེར་དུས་ཚང་མ་ཁ་ཤས་ཀྱིས་དེ་སྐྱེ་བ་རྗེས་མ་ཡི་སྐོར་ལ་ཧམ་པ་ཆགས་འདུག་ཟེར། ད་མང་ཆེ་གིས་གང་ཐུབ་ཐུབ་ཟེར་འདུག་བ། དེ་དངོས་ཡོད་གནས་ཚུལ་རེད་དེ། དེ་དུས་ཁྱེད་རང་ཚོ་ཐུགས་ལ་ག་དུས་བཞག་ནས་ང་སྐྱིད་པོ་དགོས། སོ་སོ་ཁྱིམ་ཚང་སྐྱིད་པོ་དགོས། སྐྱིད་པོ་དེ་རྒྱུན་རིང་པོ་དགོས་བསམ་ནས་དེ་དགོས་ལབ་པ་གཅིག་པོ་ལགས་སོ་ལབ་ནས་རག་ཡོང་གི་མ་རེད་བ། ཨ་ནི་སྐྱིད་པོ་དགོས་ཀྱི་ཡོད་ན་རྒྱུན་རིང་པོ་སྐྱིད་པོ་དགོས་ཀྱི་ཡོད་ན་དེ་ག་ནས་ཡོང་གི་འདུག་ཟེར་ན་སོ་སོ་བསམ་བློ་བཏང་དང་། བསམ་བློ་བཏང་སྟངས་དེ་དངོས་ཡོད་གནས་ཚུལ་དང་མཐུན་པ། མི་གི་དཀྲོག་གཏམ་དང་འདྲ་མི་འདྲ་དེ་འདྲ་ལ་ཉན་མ་བསྡད་པ། དེ་འདྲ་བྱས་ནས་སོ་སོའི་ཀླད་པ་བེད་སྤྱོད་བཏང་དངོས་ཡོད་གནས་ཚུལ་ག་འདྲ་ཞིག་ད་འདུག་ཟེར་ནས་འགྲོ་ན་ཨ་ནི་བདེ་སྐྱིད་རྒྱུན་རིང་པོ་ཡོང་གི་རེད། འོ་དེ་འདྲ་བཟོ་རོགས་བྱས་རེད། འོ་དེ་བྱས། ད་དེ་ནས་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཕྱག་དེབ་བྲིས་པ་དེ་འདྲ་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཡི་གེ་བྲིས་མཁས་པ་ཚོས་ཀྱི་དེབ་མང་པོ་བྲིས་ཡོང་གི་ཡོད་རེད། ད་རྡ་རམ་ས་ལ་དེ་བ་ཡིན་ན་དཔེ་ཡང་སེ་དེབ་དབུ་འབྱེད་བྱས་བསྡད་ཡོད། དེ་འདྲ་སྐུ་མདུན་མཛད་རྣམ་སྐོར་ལ་ད་དེ་མིན་པའི་སྐོར་ལ་ད་དཔེ་ཡང་སེ་དེབ་དབུ་འབྱེད་བྱས་བསྡད་ཡོད་རེད། དེ་ནས་ད་ལྟ་དེ་ཁ་ཚོ་རེད། སྐུ་མདུན་གྱི་མཛད་རྣམ་རི་མོ་ནང་བྲིས་བཞག་པ་དེ་ཚོ་ཧ་ལས་རེད་འདུག་བ། བོད་པའི་ནང་ལ་མེད་པ་མ་རེད། དེ་འདྲའི་རི་མོ་དེ་ཚོ་ཧ་ལས་དེ་ཚོ་བྲིས། ད་ཁོང་ཚོ་ཚང་མ་མེད། རྡ་རམ་ས་ལའི་གི་དེ་ནས་ཚང་མ་ངོ་ཤེས་ཀྱི་ཁོང་ཚོ་བསྔགས་བརྗོད་མང་པོ་བྱས་ཡིན་ནོ། ཨ་ནི་བརྩོན་འགྲུས་ཀྱི་ཐོག་ནས་དཀའ་ལས་བརྒྱབ་ནས་རི་མོ་བྲིས་ཐུབ་ཀྱི་ཡོད་རེད། དེབ་བྲིས་ཐུབ་ཀྱི་ཡོད་རེད། ང་ཚོ་མི་གི་འཇོན་ཐང་འདུག་པ་བྱས་ཙང་འཇོན་ཐང་ཡོད་རེད། ད་འཇོན་ཐང་ཡོད་དུས་ད་ང་ཚོ་ཡང་ང་རང་ཚོ་གི་གཅིག་པོ་སྒང་ལ་མགོ་འཐོམ་མ་བསྡད་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ། རྒྱལ་སྤྱིའི་ནང་ལོགས་ལ་བོད་པའི་འཇོན་ཐང་དེ་ཡར་བསྟན་ཐུབ་ཡས་ཤིག་ད་ལྟ་བོད་པ་གང་ལ་གང་འཚམ་ཡར་རྒྱལ་སྤྱིའི་ནང་ལ་ཡག་པོ་སླེབས་བསྡད་ཡོད་དེ་སྐྱབས་མགོན་རིན་པོ་ཆེ་གིས་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་སྒང་ལ་ཕེབས་ཐུབ་རེད་བ། དེ་ལ་བརྟེན་ནས་ནི་བོད་པའི་མིང་དེ་བཟོ་ཐུབ་རེད། དེ་ལ་བརྟེན་ནས་ང་ཚོ་མགོ་ཆག་ཆག་བྱས་བྱུང་རེད་བ། ད་དེ་དང་དེ་ལ་སོགས་པ་ང་ཚོ་བོད་པ་མང་པོ་གཞས་བཏང་མཁན་ཡིན་ན་རེད། དེ་རྩོམ་པ་པོ་ཡིན་ན་རེད། བྱམས་སྙིང་རྗེ་ཐོག་ནས་ཡིན་ན་རེད། དེ་འདྲའི་ཐོག་ནས་ང་ཚོ་ཡར་སླེབས་པ་བྱས་ནས་ནི་སླེབས་པའི་སྐབས་ལ་བོད་པ་རང་གི་མིང་དེ་འཁྱེར་ནས་དེ་བྱེད་དགོས་རེད། ད་ག་ལེ་ག་ལེ་སླེབས་སླེབས་འདུག་བ་མང་པོ། ད་དུང་ཤུགས་རྒྱབ་ནས་དེ་ཚོ་ཐོག་ལ་སླེབས་ཐུབ་པ་བྱས་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་དང་བཅས་པ་སྲུང་སྐྱོབ་བྱེད་ཡག་ཕན་ཐོགས་རེད་བ། དམིགས་ཡུལ་དེ་དག་རེད། དེ་བྱེད་དུས་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེའི་གོ་སྟོན་སྲུང་བརྩི་བྱེད་པ་དང་ཆབས་ཅིག་གཙོ་བོ་གཙོ་བོ་དེ་སོ་སོའི་ལས་འགན་ག་རེ་རེད་ཤག་སྐུ་མདུན་གྱིས་ང་ཚོ་ག་རེ་རེ་བ་རྒྱབ་ཀྱི་འདུག་ལྡི་ལི་ལ་ཐེངས་མ་གཅིག་ང་མ་གི་ཡོད་པའི་སྐབས་ལ། དེ་དུས་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་ཡོད་རེད། ཨེ་ཞོགས་ཀས་སྔ་པོ་ཞིག་ལ་རི་རྫོང་རིན་པོ་ཆེ་གཅིག་ང་དེ་ཡོད་ཟེར་ན་རིན་པོ་ཆེ་གཅིག་ད་དུང་གཞན་པ་གཅིག་ཡོད། གདན་ས་གི་མཁན་པོ་གཅིག་ཡོད། ང་ཚོ་ཡར་ཤོག་གསུངས། ཡར་ཤོག་གསུངས་ནས་ཨ་ནི་ལས་འགུལ་ཏོག་ཙམ་མང་པོ་བྱེད་དགོས་དེ་ནི་བཀའ་གནང་སོང་། ལས་འགུལ་ཏོག་ཙམ་མང་པོ་མ་བྱས་ན་ལོ་གཞོན་པ་དེ་ཚོ་གིས་བོད་སྐད་ཡག་པོ་རྒྱག་མ་ཐུབ་ན། དེ་འདྲའི་ནང་ནས་ང་ཤི་ན་དབུགས་འགག་ས་མ་རེད་ད་གསུངས་སོང་ད། བོད་པ་ལོ་གཞོན་པ་ཚོས་བོད་སྐད་རྒྱག་མ་ཐུབ་པ་དེ་འདྲའི་ངང་གནས་ཚུལ་དེ་འདྲའི་ཅིག་མཐོང་བ་ག་ན་ང་ཤི་ན་དབུགས་བདེ་པོ་ཡིན་ས་མ་རེད་ད། སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་ཡོད། ད་ག་ནང་བཞིན་ཨ་རུ་ན་ཅལ་ཆིབས་བསྒྱུར་གནང་ནས་ཧེ་ལི་ཀོབ་ཊར་ནས་མར་ཕེབས་ཡོང་དུས་གནམ་གཤིས་ཞེ་པོ་ཅིག་འཚུབ་ནས་ཧེ་ལི་ཀོབ་ཊར་ཞེ་པོ་ཅིག་གཡུག་དུས། ད་ང་ད་ཤི་ན་ཨོ་ཟེར་རེད་དེ་བོད་པ་ཚོ་ག་རེ་བྱེད་ཡོང་བསམ་ནས་སེམས་ཁྲལ་བྱུང་སོང་ཟེར། དེ་སྐུ་མདུན་དེ་འདྲ་ཞིག་དགོངས་པ་དེ་འདྲ་བཞེས་དགོས། དེ་དུས་ད་དེ་སྒྲུབ་ཡས་ལ་ང་རང་ཚོ་འགུལ་སྐྱོད་བཏང་ནས་བྱེད་དགོས་རེད་མ་གཏོགས་གི། ང་རང་ཚོ་འགུལ་སྐྱོད་མ་བཏང་ན་ཡོང་གི་མ་རེད་ད། ཡང་བཀའ་མོལ་དུ་བཀའ་མོལ་སྐུ་མདུན་གནང་རྒྱུ་བཀའ་མོལ་ཡང་སེ་ཁྱེད་རང་ཚོ་ཉན་དང་། དེ་སྔོན་མ་གི་ཅིག་ཀླད་པ་འཇའ་གུག་གི་དེ་སྔོན་མ་ནས་གསུངས་ཡོད་རེད། འདི་བྱེད་དགོས་དེ་འདྲ་ཁྱེད་ཆོ་ནས་གསུངས་མ་རེད་ད། དེང་དུས་དང་མཐུན་པ་ནང་ཆོས་དང་ག་རེ་ཡང་དེང་དུས་མཐུན་པ། དཔེར་ན་དཔེ་མཚོན་ཅིག་ག་རེ་གསུངས་ཡོད་ཟེར་ན། གཅིག་སྔོན་མ་ང་ཚོ་བོད་རང་བཙན་ཤོར་འགྲོ་བའི་སྐབས་ལ། ཨེ་ནི་དེ་བ་དེ་ཡར་མར་བཀའ་འདྲི་ཞུས་དུས་ཨེ་ནི་དེ་ག་ཚོད་ད་དེ་ཆོས་སྐྱོང་འདི་ཚོ་གི་ལུང་བསྟན་འདྲ་བོ་རྒྱབ་དེ་འདྲ་བྱས་ཡོད་རེད། བྱས་ཡོད་རེད་དེ་དངོས་གནས་བྱས་ན་ཁོང་ཚོས་དེ་འདྲ་ཤེས་ཀྱི་ཡོད་ན་ང་ཚོ་ལ་སྔ་སང་ཙམ་བཤད་ན་ཡག་པོ་འདུག་ཁོང་ཚོས་སྔ་སང་ཙམ་བཤད་ན་ཡག་པོ་ཡོད་རེད། དེ་ག་ནང་བཞིན་ང་ཚོ་དེ་སྐབས་ལ་ཞབས་བརྟན་ཞེ་པོ་ཅིག་བྱས་རེད། དེ་གས་ཕན་མ་སོང་བ་དེ་ཕྱག་ཅིག་དང་དེ་འདྲ་གནང་ནས་དེ་གས་ཕན་མ་སོང་བ་གསུང་གི་འདུག་བ། དེ་འདྲ་ཡིན་ཙང་མི་རང་གིས་ད་འགུལ་སྐྱོད་བཏང་ནས་དཀའ་ལས་རྒྱག་དགོས་འདུག་བ་ཞེས་གསུངས་སོང་བ། འདི་ང་ཚོ་སེམས་ལ་བཞག་དགོས་རེད། ལས་ཀ་བྱེད་ཐུབ་མཁན་ཅིག་དགོས་རེད། ང་ཚོ་བོད་པ་མཚམས་མཚམས་སྣང་བ་སྐྱིད་དྲགས། ཡང་མིན་ན་སྒོར་གཞས་ལ་ཆུ་ཚོད་མང་ཐག་ཆོད་ཅིག་བཏང་། དེ་མིན་ན་གླིང་ག་དང་ཟ་ཡས་འཐུང་ཡས་ལ་ཆུ་ཚོད་མང་ཐག་ཆོད་དུས་ཚོད་ཡག་པོ་རེད། ཡིན་ན་ཁོ་ཏོག་ཙམ་དུས་ཚོད་གལ་ཆེ་ཤོས་དེ་མེད་ད་ཏོག་ཙམ་ཚད་ཆུང་རུ་བཏང་རོགས། ཨ་ནི་ཤེས་ཡོན་སྒང་ལ་དུས་ཚོད་མང་ཙམ་ཞིག་བཏང་ནས་སྒོར་གཞས་ལས་ལྷག་ཙམ་ཅིག་བོད་པའི་སྐད་ཡིག་ལ་ག་རེ་ཡིན། སྒོར་གཞས་ལས་ལྷག་ཙམ་ཅིག་རོགས། སྒོར་གཞས་དེ་ཡག་པོ་མེད་ཟེར་གི་མེད་ན་དཔེ་ཡག་པོ་འདུག་ད་ལྟ་སུའུ་ཙི་ལན་ཁོ་ཚོས་ལོ་ཤ་མ་ཟེར་ཧ་ལས་འཁྲབ་གི་འདུག་དེ་ཁོ་རང་ཁོ་རང་ཕན་ཐོགས་དེ་འདུག་བ། ཕན་ཐོགས་དེ་འདུག་བ། ཡིན་ན་དེ་མིན་པའི་ད་ཤེས་ཡོན་རང་གི་ཐོག་ནས་ཡར་ལངས་དགོས་རེད་བ། འོ་དེ་འདྲས་ལ་དེ་ག་ཚོད་རེད་ད་ཤུགས་རྒྱབ་རོགས་གནང་། འོ་དེ་འདྲས་ད་ཅིག་ཞུ་ཡས་ཡིན། ད་ངས་བརྗོད་གཞི་འདི་ཞིག་གི་ཞིབ་པ་འབྲེལ་བ་ཆགས་ཡོད་མེད་གང་ཤེས་ནས་གཙོ་བོ་རྣམ་པ་ཚོ་ཐུགས་ལ་བཞག་ཡས་ཀྱི་ཏོག་ཙམ་ཅིག་བསམ་བློ་བཏང་ནས། འོ་ལགས་སོ།